སེ་འབྲས་གསུམ་པ། ད་འདི་ལ་ཡ། གསུམ་པ་ལ་གསུངས། ཚད་འབྲས་ཀྱི་རྣམ་གཞག་དང་ཕྱི་རོལ་གྱི་དོན་མེད་ཀྱང་རྣམ་གཞག་དེ་ཉིད་གྲུབ་པའོ། དང་པོ་ལ་སྤྱིའི་དོན་དང་ཡན་ལག་གི་དོན་གཉིས། ད་དང་པོ་ལ་གང་ལས་འཕྲོས་པ་དང་ཇི་ལྟར་འཕྲོས་པ་དང་མཐའ་དཔྱད་པ་གསུམ་གྱི། ད་དང་པོ་གང་ལས་འཕྲོས་པ་དེ་ལ་རྣམ་གཞག་འདི། ཨ་ནི་གཉིས་པར་ཕྱི་རོལ་གྱི་དོན་བཀག་པ་ལས་འཕྲོས་པའོ་གསུངས། འདིའི་སྐབས་ཀྱི་གཉིས་པ་དེ་ཚད་འབྲས་གཉིས་པ། ད་ཚད་འབྲས་གཉིས་པ་ལ་ཡ་རང་རིག་གི་ཚད་འབྲས་ཟེར་ལབ་བྱས། ཨ་ནི་ཁ་སང་འདི་སྔོན་ལ་ཞུས་པ་ནང་བཞིན་རང་རིག་གི་ཚད་འབྲས་ཟེར་ཡ་དེ། སྔོན་པོ་ལ་སོགས་པ་རང་གི་བདག་ཉིད་རིག་པ། ཨ་ནི་འབྲས་བུ་ལ་བཞག་པའི་ཚད་འབྲས་ཀྱི་རྣམ་གཞག་ཅིག་བཤད་ཡོང་དུས། དེ་འདྲ་བའི་རང་རིག་གི་ཚད་འབྲས་ཟེར་ཡ་དེ་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་བཀག་བྱས། མདོར་ན། སྔོ་འཛིན་ལ་སོགས་པ་དང་། ཨ་ནི་ཚད་མ་གང་དང་གང་ཡིན་ན་ཡང་ཨ་ནི་རང་གི་བདག་ཉིད་རིག་པ་ཨ་ནི་ཚད་འབྲས་ལ་བཞག་བྱས་འོ་འདུག་སེ་རེད། ད་འདི་ཚོའི་གི་ཐོག་ལ་སྤྱིར་བཏང་རྣམ་པ་ཚོས་རྟགས་གསལ་བཏང་ནས་དོགས་པ་གནང་གི་ཡོད་ཀྱི་རེད་ལ། ད་ང་ཚོས་རྗེས་བཞག་ཡ་འདི་རྟགས་གསལ་མང་པོ་ཡོད་རེད། ཚད་འབྲས་གཉིས་པ་དང་གསུམ་པ་འདིའི་གི་སྐབས་ལ་ཡུལ་རྟོགས་ཚུལ་གྱི་ཆ་ནས་བསམ་བློ་བཏང་ན། རྟགས་གསལ་མང་པོ་ཡོད་རེད། དཔེ་བཞག་ན་ང་ཚོས་གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་ན། དེ་ནི་རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་པས་ཁྱབ། རེད་མ་རེད། དེ་དགོས་ཀྱི་རེད་པ། དཔེར་ན་སྔོན་པོ་བཞག་བཞག་ཟེར། སྔོན་པོའི་རྣམ་པ་ཤར་ནས་སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་ཚད་མ་ཟེར། ཨ་ནི་སྔོན་པོ་དངོས་སུ་རྟོགས་པའི་ཚད་མ་འབྲས་བུ་ཟེར་བཞག་ཡོང་དུས། དེའི་སྐབས་ལ་ལབ་སྟངས་གཅིག་ལ། ཨ་ནི་ཤེས་པའི་བདག་ཉིད་དུ་གྱུར་པའི་ཨ་ནི་སྔོན་པོ་བཞག་བཞག་ཟེར། ཤེས་པའི་བདག་ཉིད་དུ་གྱུར་པའི་སྔོན་པོའི་རྣམ་པ་ཤར་ནས་དེ་ལ་གསར་དུ་མི་སླུ་བའི་རིག་པ་ཚད་མ་ཟེར། ཨ་ནི་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་དངོས་སུ་རྟོགས་པའི་ཚད་མ་འབྲས་བུ་ཟེར་འདུག་སེ་བྱ་དགོས་ཀྱི་རེད་པ། བྱས་ཙང་འདུག་སེ་བྱ་ཡོང་དུས། ཨ་ནི། གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་ན། དེ་ནི་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་པས་ཁྱབ་དང་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། དེ་ཚད་འབྲས་ཀྱི་སྐབས་ལ་ད་དེ་རེད་པ། ནུས་པ་གཅིག་སྒྲུབ་ས་གཅིག་དེ་རེད་པ། དེ་འདྲ་ཡིན་ན། ང་ཚོས་བསམ་བློ་འགའ་ཤས་བཏང་ཡོང་དུས་གོང་ལ། སེམས་ཅན་གྱི་གཟུགས་དངོས་སུ་རྟོགས་པའི་སངས་རྒྱས་འཕགས་པའི་མིག་ཤེས་ཆོས་ཅན། ཡ། རེད་པ། སེམས་ཅན་གྱི་གཟུགས་དངོས་སུ་རྟོགས་པའི་སངས་རྒྱས་འཕགས་པའི་མིག་ཤེས་ཆོས་ཅན། རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་པར་ཐལ་ཟེར་ལབ་ན། རེད་པ། ཨ་ནི་རང་གི་བདག་ཉིད་དུ་གྱུར་པ་ཟེར་ཡ་དེ་མ་གི་སེམས་ཅན་གྱི་གཟུགས་དེ་ཁོའི་བདག་ཉིད་དུ་གྱུར་པ་རེད་དམ་མ་རེད་ཟེར་ན། ཡང་དེ་མ་རེད་ཟེར་ནས་བཤད་ཡོད་རེད་པ། ད་ག་ནང་བཞིན་ཨ་ནི་སངས་རྒྱས་འཕགས་པའི་གཟུགས་དངོས་སུ་རྟོགས་པ་ཡང་མིན་ན་གཞན་རྒྱུད་ཀྱི་གཟུགས། ང་ཚོས་རྒྱུ་གཞན་སྒྲུབ་པའི་སྐབས་ནས་རྙོག་དྲ་བྱུང་བསྡད་ཡ་དེའི་སྐབས་ཀྱི་ཨ་ནི་གཞན་རྒྱུད་ཀྱི་གཟུགས་དངོས་སུ་མཐོང་བའི་མིག་ཤེས་ཆོས་ཅན་ཟེར། རང་རྒྱུད་ཀྱི་མིག་ཤེས་ཚད་མ་ཆོས་ཅན་ཟེར། གཞན་རྒྱུད་ཀྱི་གཟུགས་དངོས་སུ་མཐོང་བའི་རང་རྒྱུད་ཀྱི་མིག་ཤེས་ཚད་མ་ཆོས་ཅན་ཟེར། ཨ་ནི་གཟུགས་ཀྱི་རྣམ་པ་ཤར་ནས་གཟུགས་ལ་གསར་དུ་མི་སླུ་བའི་ཞེན་རིག་ཡིན་པ་དང་། རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་པར་ཐལ། དེ་ཡིན་ཟེར་དགོས་ཀྱི་རེད་པ། གཞན་རྒྱུད་ཀྱི་གཟུགས་དངོས་སུ་མཐོང་བའི་རང་རྒྱུད་ཀྱི་མིག་ཤེས་ཚད་མ་དེ་གཟུགས་དངོས་སུ་རྟོགས་པའི་ཚད་མ་རེད་པ། རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་རེད། ཡིན་པར་ཐལ། གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་པའི་ཕྱིར། ཁྱབ་པ་མ་ཞུ་ཟེར་གི་རེད་པས། དེ་ཡིན་ན། ཨ་ནི་ད་གིན་གྱི་མཚན་ཉིད་དེ། གཟུགས་ཀྱི་རྣམ་པ་ཤར་ནས་གཟུགས་ལ་གསར་དུ་མི་སླུ་བའི་རིག་པ་ཚད་མ། ཞེས་རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་འབྲས་བུ་ཞེས་པའི་ཚད་འབྲས་ཀྱི་རྣམ་གཞག་མི་འཐད་པར་ཐལ། དེ་གཉིས་རྣམ་པ་གཞག་འཇོག་མ་ཡིན་པའི་ཕྱིར་ཏེ་ཁྱབ་པ་མེད་པའི་ཕྱིར། རང་གི་བདག་ཉིད་དུ་གྱུར་པའི་གཟུགས་ཀྱི་རྣམ་པ་ཤར་ནས་གཟུགས་ལ་གསར་དུ་མི་སླུ་བའི་རིག་པ་ཡིན་ན། རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་པས་མ་ཁྱབ་པའི་ཕྱིར། ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། གཟུགས་ཀྱི་རྣམ་པ་ཤར་ནས་གཟུགས་ལ་གསར་དུ་མི་སླུ་བའི་ཞེན་རིག་ཡིན་ན། རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་པས་ཁྱབ་དང་མ་ཁྱབ་ཟེར་དགོས་པ་རེད། གང་འཚམ་ཅིག་ལ་གཟུགས་རྟོགས་པའི་ཚད་མ་ཡིན་ན་རང་གི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པའི་ཚད་མ་ཡིན་པས་དེ་ཁྱབ་དགོས་ཀྱི་རེད་བསམ་གྱི་ཡོད་རེད། ཆོས་གང་དང་གང་རྟོགས་པའི་ཚད་མ་ཡིན་ན་རང་གི་བདག་ཉིད་དུ་གྱུར་པའི་ཆོས་དེ་རྟོགས་པའི་ཚད་མ་ཡིན་པས་ཁྱབ་དང་མ་ཁྱབ། བྱས་ཙང་འདི་འདྲའི་སྐོར་ལ་རྣམ་པ་ཚོ་ཡར་མར་དགོངས་པ་བཞེས་དང་རེད་པ། འདི་ང་རང་ཚོའི་ཚད་འབྲས་ཀྱི་རྣམ་གཞག་མང་པོ་ཅིག་ལ་དེ་རང་ཡོད་པ་རེད། ཁྱབ་པ་དགོས་ཀྱི་ཡོད་རེད། ཁྱབ་པ་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་ང་ཚོ་ད་རུང་འོག་ལ་མ་འགྲོ་ད་རེད་པ། རྣམ་གཞག་འདི་ གཉིས་པ་ཕྱི་རོལ་གྱི་དོན་བཀག་པ་ལས་འཕྲོས་པའོ་གསུངས་འདུག་བྱས། ད་ཕྱི་རོལ་གྱི་ཚད་འབྲས་གཉིས་པ་ཕྱི་རོལ་གྱི་དོན་བཀག་བྱས་རང་རིག་གི་ཚད་འབྲས་བཤད་པ་ཡིན་ཙང་། དེའི་སྒྲུབ་བྱེད་ལྟ་བུ་ལ་ཨ་ནི་ཕྱི་རོལ་གྱི་དོན་ད་གཞལ་བྱ་དང་འབྲས་བུ་ལ་དཔྱད་བྱས་ཨ་ནི་ཕྱི་རོལ་གྱི་དོན་རྩོད་སྤོང་རེད། ད་འདི་སྤྱིར་བཏང་འདི་ཚད་འབྲས་གསུམ་པ་དེ་རྩོད་སྤོང་རེད། མ་གིའི་འོག་ལ་ཡང་གསུངས་པ་ནང་བཞིན་བྱས་བྱས་ཨ་ནི་གཞུང་འདི་དག་གིས་སྔོན་པོ་གཞལ་བྱ་བྱེད་པའི་ཚེ་རང་རིག་འབྲས་བུ་མི་རིགས་པ་དང་། རང་རིག་འབྲས་བུ་ཡིན་ན་གཟུང་རྣམ་ཚད་མར་ཐལ་བ་དང་། འཛིན་རྣམ་ཚད་མ་ཡིན་ན་ཚད་འབྲས་ཡུལ་ཐ་དད་དུ་ཐལ་བའི་རྩོད་པ་གསུམ་པོ་འདི་སྤོང་བར་མཛད་པ་ཡིན་ནོ་གསུངས་པ་ནང་བཞིན་བྱས་བྱས་ཚད་འབྲས་གསུམ་པ་དེ་རྩོད་སྤོང་རེད། ད་འདི་ལ་གཉིས་པ་ནི། ཕྱི་རོལ་གྱི་དོན་མི་སྲིད་ན། དབང་པོའི་མངོན་སུམ་གྱི་ཚད་འབྲས་འཇོག་པའི་ཚེ། དབང་པོའི་མངོན་སུམ་དེ་ཉིད་སྔོན་པོ་ཡོངས་སུ་གཅོད་པའི་གཟུང་རྣམ་ཡིན་པར་ཀུན་གྱིས་འདོད་དགོས་པས། དེ་གཅིག་པ་རེད། ཕྱི་རོལ་གྱི་དོན་མེད་པ་ཡིན་ན་ཡང་། དབང་མངོན་དེ། སྔོ་འཛིན་དབང་མངོན་ལྟ་བུ་དེ་སྔོན་པོ་ཡོངས་སུ་གཅོད་པའི་གཟུང་རྣམ། སྔོན་པོ་རྟོགས་པའི་གཟུང་རྣམ་ཡིན་པ། ཚང་མས་འདོད་དགོས་ཀྱི་རེད། དེའི་ཚེ་རང་རིག་འབྲས་བུར་ཐལ། ཕྱི་རོལ་གྱི་དོན་རིག་པ་མེད་པའི་ཕྱིར་ལབ་དུས། ད་ག་འདྲ་ཞིག་ནས་འཁྲུལ་ཡོང་གི་རེད་ཟེར་ལབ་ན། གོང་ལ་ཡང་རང་རིག་གི་ཚད་འབྲས་ཀྱི་རྣམ་གཞག་བཤད་ཡོང་དུས་གོང་ལ། ཨ་ནི་རང་གི་བདག་ཉིད་དུ་རིག་པ་འབྲས་བུ་ཡི་བཞག་ཡོང་དུས། རང་གི་བདག་ཉིད་རིག་པ་འབྲས་བུ་ལ་བཞག་ན། ཨ་ནི། ཕྱི་རོལ་གྱི་དོན་མེད་ན་རང་གི་བདག་ཉིད་རིག་པ་འབྲས་བུ་ལ་བཞག་ཡ་དེ་གོང་ལ་ཡོད་བསྡད་དགོས་ཡོད་རེད། རང་གི་བདག་ཉིད་རིག་པ་འབྲས་བུ་ལ་བཞག་ཡ་དེ་ཕྱི་རོལ་གྱི་དོན་མེད་པའི་རྒྱུ་མཚན་གྱིས་རེད། དེ་འདྲའི་བཞག་ན་ཨ་ནི་ཁ་ཅིག་གིས་རྩོད་པ་རྩོད་ཡོང་དུས། ཁྱོད་རང་གི། ཕྱི་རོལ་གྱི་དོན་མེད་ཟེར་ལབ་དུས་དབང་མངོན་ཇི་ལྟར་བྱས་ཀྱང་། སྔོན་པོ་ལ་སོགས་པ་ཡོངས་སུ་གཅོད་པའི་གཟུང་རྣམ་ཡིན་པ་ཁས་ལེན་དགོས་པ་ཡིན་ཙང་རང་རིག་འབྲས་བུར་ཐལ། ཕྱི་རོལ་གྱི་དོན་རིག་པ་མེད་པའི་ཕྱིར། འདོད་ན། འཛིན་རྣམ་ཚད་མར་ཐལ། རང་རིག་འབྲས་བུར་བཞག་ན་འཛིན་རྣམ་ཚད་མར་ཐལ་ཟེར་ལབ་དེ་དེ། སྤྱིར་བཏང་འགྲོ་སྟངས་དེ་དེ་རེད་བ། གཟུང་རྣམ་གཞལ་བྱ་འཛིན་རྣམ་ཚད་མ་རང་རིག་འབྲས་བུ་དེ་བཞག་སྟངས་དེ་བྱས་ཡོང་དུས་འཛིན་རྣམ་རང་རིག་གི་མཚན་ཉིད་ཟེར་ཡ་དེ་གོ་གི་ཡོད་རེད་བ། འཛིན་རྣམ་རང་རིག་གི་མཚན་ཉིད་ཟེར་ཡ་དེ་བཞག་བྱས་ཨ་ནི་འཛིན་རྣམ་ཚད་མར་ཐལ་རང་རིག་འབྲས་བུ་ཡིན་པའི་ཕྱིར། ད་འདི་བྱས་ཙང་རང་རིག་འབྲས་བུ་ཟེར་ཡ་དེ་ལ་གོ་སྟངས་གཉིས་ཡོད་བསྡད་པ་དེ་གསལ་པོ་རེད། རང་རིག་འབྲས་བུ་ཡིན་པའི་ཕྱིར། ཁྱབ་པ་མེད་ན། རང་རིག་འབྲས་བུ་ཡིན་ན་འཛིན་རྣམ་ཚད་མ་ཡིན་པའི་ཁྱབ་པ་མེད་ན། ཨ་ནི་ཚད་འབྲས་ཡུལ་སོ་སོ་ཁོ་ན་ལ་འཇུག་པར་ཐལ། དཔེར་ན། གཟུང་རྣམ་གཞལ་བྱ་ལ་བཞག་ཡོང་དུས། ཨ་ནི་འཛིན་རྣམ་ཚད་མར་ཐལ་བ་གྱིས། འཛིན་རྣམ་ཚད་མ་ཡོད་ན་ཡིན་ན། ཨ་ནི་རང་རིག་འབྲས་བུ་དགོས་པ་གྱིས། རང་རིག་འབྲས་བུ་ཡིན་ན་ཡང་འཛིན་རྣམ་ཚད་མ་དགོས་པ་གྱིས། འོ་འདུག་སེ་བྱས་ཡོང་དུས་གོང་ལ། ཨ་ནི། གལ་སྲིད་དེ་ལ་ཡང་རང་རིག་འབྲས་བུ་བཞག་ཡ་དང་འཛིན་རྣམ་ཚད་མ་གཉིས་པོ་དེ་ཚད་འབྲས་ལ་བཞག་མ་ཐུབ་པ་ཡིན་ན་ཨ་ནི་ཚད་འབྲས་ཡུལ་སོ་སོ་ཁོ་ན་ལ་འཇུག་འགྲོ་འདུག་སེ་བྱས། དེ་འདྲའི་གི་ཨ་ནི་རྒྱུ་མཚན་ལ་བརྟེན་བྱས་ད་ལྟ་ཚད་འབྲས་གཉིས་པའི་སྐབས་སུ་རང་རིག་གི་ཚད་འབྲས་ཟེར་ཡ་དེ་རང་རིག་མཚན་ཉིད་པ་ལ་མི་བཞག་པར་རང་གི་བདག་ཉིད་དུ་རིག་པ་ཚད་འབྲས་ཡིན་པ་དེ་རྩོད་སྤོང་ལ་ཡ་ཨ་ནི་ད་ལྟ་ཚད་འབྲས་གསུམ་པ་དེ་ཡོང་བ་ཡིན་གསུངས་ཀྱི། མཐའ་དཔྱད་པ་ལ། འབྲས་བུ་ལ་དཔྱད་པ་དང་གཞལ་བྱ་ལ་དཔྱད་པ་གཉིས་ཀྱིས་རིག་པར་བྱའོ། དང་པོ་ནི། རང་རིག་འབྲས་བུ་ཞེས་པ་དེ། སྔོ་འཛིན་མངོན་སུམ་གྱི་སྔོ་འཛིན་མངོན་སུམ་དེ་ཉིད་རིག་པ་ཚད་མའི་འབྲས་བུར་འགྱུར་བ་ཡིན་ནམ། བརྟག་པ་གཅིག་བྱས། འོན་ཏེ་སྔོ་འཛིན་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུར་གྱུར་པའམ། བརྟག་པ་གཉིས་བྱས། འོན་ཏེ་འབྲས་བུ་དེ་ཉིད་ལ་མྱོང་བྱེད་རང་རིག་ཡོད་དོ་ཞེས་པའི་དོན་ཡིན། བརྟག་པ་གསུམ། གསུམ་པ་མི་འཐད་དེ། སྔོ་འཛིན་རང་གི་བདག་ཉིད་དུ་གྱུར་པའི་མ་རེད། འབྲས་བུ་དེ་ཉིད་ལ་མྱོང་བྱེད་ཀྱི་རང་རིག་ཟེར་དུས་འདི་རང་རིག་མཚན་ཉིད་པ་ལ་གོ་གི་འདུག་བ། འཛིན་རྣམ་རང་རིག་ཟེར་ཡག་གི་རང་རིག་ལ་གོ་གི་འདུག་བ། མྱོང་བྱེད་རང་རིག་ཡོད་དོ་ཞེས་པའི་དོན་ཡིན་ཟེར་བ་དེ་མི་འཐད་དེ། རྣམ་གཞག་གསུམ་པའི་འབྲས་བུའི་ངོ་བོ་ངོས་མ་བཟུང་བར་ཐལ་བའི་ཕྱིར། རྣམ་གཞག་གསུམ་པའི་གི་འབྲས་བུ་དང་རྣམ་གཞག་གཉིས་པའི་འབྲས་བུ་གཉིས་དོན་གཅིག་རེད། དེ་ཡིན་པ་སོང་ཙང་འདིའི་སྐབས་ཀྱི་རང་རིག་དེ་རང་རིག་མཚན་ཉིད་པ་འཛིན་རྣམ་རང་རིག་གི་རང་རིག་དེ་ལ་བཞག་པ་ཡིན་ན། ཨ་ནི་རྣམ་གཞག་གསུམ་པའི་འབྲས་བུ་ངོས་མ་བཟུང་བར་ཐལ་གྱི་རེད། རྣམ་གཞག་གསུམ་པའི་འབྲས་བུ་དེ་མ་རེད་དེ་བྱས། དང་པོ་ལྟར་ན། སྔོ་འཛིན་མངོན་སུམ་གྱི་སྔོ་འཛིན་མངོན་སུམ་དེ་ཉིད་རིག་པ་ཚད་མའི་འབྲས་བུར་འགྱུར་བ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་ཚད་འབྲས་ཡུལ་སོ་སོ་ཁོ་ན་ལ་འཇུག་པའི་ཐལ་བ་སུས་ཀྱང་བཟློག་མི་ནུས་ལ། སྔོ་འཛིན་མངོན་སུམ་གྱི་སྔོ་འཛིན་མངོན་སུམ་དེ་ཉིད་རིག་པ། ཚད་མའི་འབྲས་བུར་འགྱུར་བ་ཡིན་ན། ཡ། ཚད་འབྲས་ཡུལ་སོ་སོ་ཁོ་ན་ལ་འཇུག་པའི་ཐལ་བ་སུས་ཀྱང་བཟློག་ཏུ་མེད། འོ་རེད། དཔེར་ན་ད་ལྟ་འདིའི་སྐབས་སུ་ཁོའི་བསམ་བློ་དེ་ལ། འབྲས་བུ་རང་རིག་འབྲས་བུ་ལ་བཞག་ཡོང་དུས། དེས་ཨ་ནི། གཟུང་རྣམ་དེ་ཡུལ་དུ་བྱེད་ཀྱི་ཡོད་པ། གཟུང་རྣམ་ཁོ་རང་གཞལ་བྱ་ལ་བཞག་ག་ས་འཛིན་རྣམ་ཚད་མ་ལ་བཞག་ཡོང་དུས། ཨ་ནི་གཟུང་རྣམ་གཞལ་བྱ་བྱེད་ཀྱི་ཡོད་པ། རང་རིག་འབྲས་བུ་ལ་བྱ་ཡ་དེ་གི་ཡུལ་གཟུགས་ལ་སོགས་པ་རང་གི་བདག་ཉིད་དུ་གྱུར་པའི་ཡུལ་གཟུགས་སོགས་རྟོགས་ཀྱི་ཡོད་པ། དེའི་རྒྱུ་མཚན་དེ་བྱས་པ་ཡིན་ན་ཨ་ནི་ཚད་འབྲས་གཉིས་པོ་དེ་ཡུལ་ཁ་ཁ་སོ་སོ་ཆགས་འགྲོ་གི་འདུག་ཅེས། གཉིས་པ་ལྟར་ན་གཟུང་རྣམ་གཟུང་འཛིན་རྫས་ཐ་དད་འགོག་པ་ལ་ལྷན་ཅིག་དམིགས་ངེས་ལ་སོགས་པའི་རྟགས་དོན་མེད་པར་ཐལ་བ་དང་། སྔོ་འཛིན་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ལ་བརྗོད་པ་ཡིན་ན། དེ་ནི་སྔོ་འཛིན་དེ་ཁོ་རང་ག་དུས་ཚད་མ་ལ་ཆགས་པ་ཡིན་ན་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་གི་ཡོད་པ་སོང་ཙང་། ད་ཁོས་དེ་བསམ་གི་ཡོད་རེད་ད། ད་འདི་ང་རང་ཚོས་ཞིབ་ཆ་བྱེད་དགོས་ཀྱི་རེད་ད། དེ་འོག་ལ་སྤྱིར་བཏང་ཞིབ་ཆ་ཡོང་གི་རེད་ད། གང་ལྟར། སྔོ་འཛིན་མིག་ཤེས་ཀྱིས་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་གི་ཡོད་ན། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་བཀག་བཞག་བསམ་གི་ཡོད་རེད་ད། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རྟོགས་ཀྱི་ཡོད་ན་སྔོན་པོ་ཕྱི་རོལ་དོན་དུ་སྔོན་པོ་ཤེས་པའི་རྫས་སུ་རྟོགས་བྱས། སྔོན་པོ་ཤེས་པའི་རྫས་སུ་རྟོགས་བྱས་ཨ་ནི་སྔོན་པོ་དེ་ཕྱི་རོལ་དོན་དུ་མ་གྲུབ་པ་རྟོགས་ཀྱི་ཡོད་ན་ལྷན་ཅིག་དམིགས་ངེས་ཀྱི་རྟགས་ལ་སོགས་པའི་རྟགས་དོན་མེད་པར་ཐལ་བ་དང་། གཉིས་སྟོང་བྱིས་པ་རྣམས་ཀྱིས་ཀྱང་མངོན་སུམ་དུ་རྟོགས་པར་ཐལ་བ་དང་རྟོགས་པར་ཐལ། སྔོ་འཛིན་མིག་ཤེས་ཀྱིས་ཡང་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་རྟོགས་ཀྱི་ཡོད་ན། ཨ་ནི་གཉིས་སྟོང་བྱིས་པ་རྣམས་ཀྱིས་ཀྱང་མངོན་སུམ་དུ་རྟོགས་པར་ཐལ། སྔོན་པོ་རང་གི་བདག་ཉིད་ཡིན་པ་ལ་དབང་པོའི་མངོན་སུམ་རང་ཉིད་ཀྱིས་ངེས་པ་འདྲེན་པའི་ཕྱིར་རོ་ཞེ་ན་སྐྱོན་མེད་དེ། ཤེས་པ་རང་ཉིད་ཀྱིས་རང་ཉིད་རིག་པ་འབྲས་བུ་བཞག་པ་མ་ཡིན་ཏེ། འོ་རེད། ཚད་འབྲས་ཡུལ་ཐ་དད་པའི་ངེས་པ་དེ་ཉིད་དུ་འགྱུར་བའི་ཕྱིར། དཔེར་ན། ཤེས་པ་རང་ཉིད་ཀྱིས། དེ་ཡང་། ཤེས་པ་རང་ཉིད་ཀྱིས་རང་ཉིད་རིག་པ་འབྲས་བུ་བཞག་པ་མ་ཡིན་ཏེ། ཨ་ནི་ཚད་འབྲས་ཡུལ་ཐ་དད་པའི་ངེས་པ་དེ་ཉིད་དུ་འགྱུར་བའི་ཕྱིར། ད་དེ་བསམ་བློ་ཅིག་བཏང་འོང་། ཚད་མིན་རེད། རེད། ཏག་ཏག་རེད། ཚད་མ་ཁོ་རང་གིས་གཟུགས་སོགས་འཇལ་གྱི་ཡོད་རེད། འབྲས་བུ་དེ་གིས་རང་ཉིད་རང་ཉིད་རིག་གི་ཡོད་རེད། དེ་ཡིན་པ་སོང་ཙང་ཚད་མས་གཟུགས་སོགས་འཇལ་ལ་འབྲས་བུ་གིས་རང་ཉིད་རང་ཉིད་རྟོགས་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་ཚད་འབྲས་ཡུལ་ཐ་དད་པའི་ངེས་པ་དེ་ད་ག་རང་འཇོག་གི་རེད། ཕྱོགས་གསུམ་པ་ཡང་མ་ཡིན་ཏེ། འབྲས་བུ་ངོས་མ་བཟུང་བར་དེ་ཉིད་ལ་རང་རིག་ཡོད་དོ་ཞེས་པའི་ཅི་ཡང་མི་འགྱུར་བའི་ཕྱིར་རོ། འབྲས་བུ་གང་ཡིན་པ་དེ། ག་རེ་ཟ། ཚད་མ་འདི་རེད། ཚད་མ་འདི་གི་འབྲས་བུ་འདི་རེད་ཟེར་ལབ་ནས་ཚད་འབྲས་གཉིས་པོ་དེ་རྣམ་པ་བཞག་འཇོག་གི་འབྲས། བཞག་འཇོག་གི་ད་རྒྱུ་འབྲས་རེད་པ། འོ་དེ་ངོས་མ་བཟུང་བ་བྱས་ནས། འདི་ལ་ཡ། འབྲས་བུ་ཡོད་རེད་ཟེར་ལབ་པ་ཙམ་གྱིས་གང་ཡང་ཕན་གི་མ་རེད། ད་དེ་ཡིན་རྒྱུ་དེ་འདི་རེད་ཤག་འབྲས་བུ་དེ་ཉིད་ལ་མྱོང་བྱེད་རང་རིག་ཡོད་དོ་ཞེས་པའི་དོན་ཡིན་ནམ་ཟེར་ཡ་ཞིག་འདུག་བ། བྱས་ཙང་ཚད་འབྲས་གཉིས་པོ་དེ་ཁོ་རང་གི་རྣམ་པ་བཞག་འཇོག་གི་རྒྱུ་འབྲས་གཉིས་པོ་དེ་ངོས་མ་བཟུང་བ་བྱས་བྱས། ཨ་ནི་སྔོ་འཛིན་རང་གི་བདག་ཉིད་ག་ས་འབྲས་བུ་ལ་འབྲས་བུ་དེ་ཉིད་ལ་མྱོང་བྱེད་རང་རིག་ཡོད་དོ་ཞེས་པ་ཙམ་གྱིས་གང་ཡང་ཕྱིན་གི་མ་རེད། དེས་ན་སྔོ་འཛིན་གྱི་སྔོན་པོ་རིག་པ་འདི་རྫས་གཞན་རིག་པ་མ་ཡིན་གྱི། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་ཡིན་ནོ་ཞེས་པའི་དོན་ཏེ། དེ་ལྟ་ན་ཡང་། ད་འདི། དོན་དག་རྡོག་རྡོག་བཤད་ན། དེ་གསུམ་གྱི་ནང་ལོགས་ནས། གཉིས་པ། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ཟེར་ཡ་དེ་རེད། འདི་སྐབས་ཀྱི་འབྲས་བུ་དེ་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་བཞག་ཡ་དེ་རེད། དེ་ལ་ཡང་ཁ་ཅིག་གིས་སྐྱོན་ག་རེ་བརྗོད་ཡོད་རེད་ཟེར་ན། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ལ་བཞག་པ་ཡིན་ན། དེ་ནི། ཚད་མ་ཅིག་ཡིན་ཕྱིན་ཆད། ཨ་ནི་རང་གི་བདག་ཉིད་དུ་གྱུར་པའི་ཡུལ་རིག་པ་ལ་བཞག་དགོས་ཀྱི་རེད། ཚད་མ་ཡིན་ཕྱིན་ཆད་རང་གི་བདག་ཉིད་དུ་གྱུར་པའི་ཡུལ་རིག་པ་ལ་བཞག་ན། ཨ་ནི་རང་གི་བདག་ཉིད་དུ་གྱུར་པའི་ཡུལ་རིག་ཡོང་དུས་རང་ལས་རྫས་ཐ་དད་དེ་ཁེགས་འགྲོ་གི་ཡོད་པ་སོང་ཙང་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་སོ་སྐྱེ་བྱིས་པ་རྣམས་ཀྱིས་ཀྱང་མངོན་སུམ་དུ་རྟོགས་པ་ཐལ་གྱི་རེད་ཟེར་ཡ་དེ་ལ་ད་ལན་འདི་རེད། དེ་ལྟ་ན་ཡང་ཟེར་ལན་རྒྱག་གི་ཡོད་རེད། སྔོ་འཛིན་སྔོན་པོ་ལས་དོན་གཞན་དུ་མེད་པ་སྔོ་འཛིན་གྱིས་རྟོགས་པ་མ་ཡིན་ཏེ། སྔོ་འཛིན་གྱིས་རང་ལས་དོན་གཞན་དུ་མེད་པའི་སྔོན་པོ་རྟོགས་པ་ཡིན་ཡང་། སྔོན་པོ་དེ་ལས་དོན་གཞན་དུ་མེད་པ་དང་། སྔོ་འཛིན་གྱིས་རང་ལས་དོན་གཞན་དུ་མེད་པའི་སྔོན་པོ་རྟོགས་པ་ཡིན་པ་ལྷན་ཅིག་དམིགས་ངེས་ཀྱི་རྟགས་སོགས་ལ་བརྟེན་པའི་རང་བཞིན་སེམས་པའི་བློ་ལ་ལྟོས་པའི་ཕྱིར། འདི་སྐབས་སུ་རྒྱུ་མཚན་གཉིས་བཤད་ཡོད། རྣམ་པ་ཚོས་ཀྱིས་ད་འདི་ཧ་ལམ་ལས་སླ་པོ་མཁྱེན་ཐུབ་ཀྱི་རེད། ག་རེ་ཟེར་ན། སྔོ་འཛིན་གྱིས་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་ཡིན། ཡིན་ན་ཡང་སྔོ་འཛིན་དེ་སྔོན་པོ་ལས་དོན་གཞན་དུ་མེད་པ་དེ་མ་རྟོགས། ད་མདོར་བསྡུས་ན་སྔོ་འཛིན་ཆོས་ཅན། སྔོན་པོ་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་ཨ་རྟོགས། མ་རྟོགས། སྔོན་པོ། སྔོ་འཛིན་ལས་རྫས་གཞན་དུ་མེད་པ་ཨ་རྟོགས། མ་རྟོགས། འོ་ན། སྔོ་འཛིན་གྱིས་སྔོན་པོ་རྟོགས་པ་ཅིའི་ཚེ་ན་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་ཨ་རྟོགས། རྟོགས། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རྟོགས་ཏེ་སྔོན་པོ་རྟོགས་པའི་ཕྱིར། སྔོན་པོ་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་མ་རྟོགས་ཏེ། སྔོན་པོ་ཁྱད་གཞི་བཟུང་ནས་དེའི་སྟེང་དུ་ཨ་ནི་དགག་བྱའི་ཆོས་དོན་གྱིས་མ་ཁེགས་པའི་ཕྱིར། འོ་འདུག་སེ་བྱས་ནས་ལབ་ཡོང་དུས་འདིའི་སྐབས་སུ་སྔོ་འཛིན་གྱིས་རང་ལས་དོན་གཞན་དུ་མེད་པའི་སྔོན་པོ་རྟོགས་པ་ཡིན་ཡང་། དེ་བྱེད་དུས་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རྟོགས་པ་རེད། ཡིན་ན་ཡང་། སྔོན་པོ་དེ་ལས་དོན་གཞན་དུ་མེད་པ་དང་། སྔོན་པོ་དེ་སྔོ་འཛིན་ལས་དོན་གཞན་དུ་མེད་པ་མ་རྟོགས། ད་ག་ནང་བཞིན་སྔོ་འཛིན་གྱིས་རང་ལས་དོན་གཞན་དུ་མེད་པའི་སྔོན་པོ་རྟོགས་པ་ཡིན་པ་ཡང་མ་རྟོགས། གལ་སྲིད་སྔོ་འཛིན་གྱིས་རང་ལས་དོན་གཞན་དུ་མེད་པའི་སྔོན་པོ་རྟོགས་པ་ཡིན་པ་དེ་རྟོགས་ན། ཨ་ནི་སྔོན་པོ་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་རྟོགས་དགོས་པ་ད། འོ་དེ་ཡིན་པ་སོང་ཙང་ལྷན་ཅིག་དམིགས་ངེས་ཀྱི་རྟགས་སོགས་ལ་བརྟེན་པའི་རང་བཞིན་སེམས་པའི་བློ་ལ་ལྟོས་པའི་ཕྱིར། དེ་ལྟར་བཞག་པ་ན། ཤེས་པ་རང་ཉིད་ཀྱིས་རང་ཉིད་རིག་པ་འབྲས་བུ་བཞག་གོ་སྙམ་དུ་བསམ་ནས་སྔོ་འཛིན་རིག་པ་འབྲས་བུ་ཡིན་ན། སྔོ་འཛིན་ཡོངས་སུ་གཅོད་བྱེད་འཛིན་པའི་རྣམ་པ་ཡིན་པས། འཛིན་པའི་རྣམ་པ་ཉིད་ཚད་མར་འཇོག་རིགས་པར་འགྱུར་རོ། ད་འདི། སྔོན་པོ་རང་ཉིད་ཀྱིས་རང་ཉིད་རིག་པ་འབྲས་བུ་བཞག་གོ་སྙམ་དུ་བསམ་ནས། ད་ད་ལྟ་དེ་འདྲ་བྱས་ནས་སྔོན་པོ་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ། སྔོ་འཛིན་གྱིས་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ལ་བཞག་ཡོང་དུས། བློ་ལ་དོགས་པ་ཤར་ཡ་དེ། ཤེས་པ་རང་ཉིད་ཀྱིས་རང་ཉིད་རིག་པ་འབྲས་བུ་ལ་བཞག་འདུག་བསམ་བྱས། དེ་ཡིན་ན་སྔོ་འཛིན་རིག་པ་འབྲས་བུ་ལ་བཞག་འདུག་སྔོ་འཛིན་རིག་པ་འབྲས་བུ་ལ་བཞག་ན་འཛིན་རྣམ་དེ་ཚད་མ་བཞག་དགོས་ཀྱི་འདུག་བསམ་པའི་དོགས་པ་དེ་ཆགས་ཡོང་གི་རེད། གལ་ཏེ་གཟུང་བའི་རྣམ་པ་སྔོ་འཛིན་ཉིད་ཚད་མར་འཇོག་ན། ཨ་ནི་དོན་སྔོན་པོ་ཁོ་ན་ལ་འཇལ་བྱེད་དུ་འཇུག་པའི་ཚད་འབྲས་ཡུལ་སོ་སོ་ཁོ་ནར་འགྱུར་ཏེ། སྔོ་འཛིན་མངོན་སུམ་གྱིས་སྔོན་པོ་ཡོངས་སུ་གཅོད་པ་ན་དེའི་འབྲས་བུ་ལ་སྔོན་པོ་ལ་ངེས་པ་མ་དྲངས་པ་སྔོ་འཛིན་དེ་ཉིད་རིག་ཅིང་ངེས་པའི་ཕྱིར་རོ། སྙམ་པའོ། ཞེས་ད་དེ་ཁ་ཅིག་གི་བསམ་བློ་བཏང་སྟངས་དེ་ལ། གལ་སྲིད་སྔོ་འཛིན་རང་ཉིད་རང་ཉིད་རིག་པ་འབྲས་བུ་ལ་བཞག་ན། ཨ་ནི། འཛིན་རྣམ་དེ་ཚད་མ་ལ་བཞག་དགོས་ཀྱི་འདུག་དེ་ག་རེ་ཟེར་ན་སྔོ་འཛིན་རིག་མཁན་དེ་འཛིན་རྣམ་རེད་བསམ་གྱི་ཡོད་རེད། གལ་སྲིད་ཨ་ནི་གཟུང་བའི་རྣམ་པ་སྔོ་འཛིན་ཁོ་རང་ཚད་མ་ལ་བཞག་ན། ཨ་ནི། ཚད་མ་དེ་གི་ཚད་མ་དེ་སྔོན་པོ་འཇལ་བྱེད་རེད། ཚད་མ་དེ་སྔོན་པོ་འཇལ་བྱེད་ཡིན་པ་གང་ཞིག་ལ་རང་རིག་འབྲས་བུ་ལ་བཞག་ཡོང་དུས་སྔོ་འཛིན་གྱི་སྔོ་འཛིན་རིག་པ་འབྲས་བུ་ལ་བཞག་ཡོང་དུས་ཨ་ནི་སྔོ་འཛིན་ཁོ་རང་ཁོ་རང་རྟོགས་ཚུལ་དེ་བཞག་ཡོང་དུས་ཚད་མ་དེ་གིས་ཡུལ་སྔོན་པོ་རྟོགས་བསྡད་མཁན་ཅིག་འབྲས་བུ་དེ་གིས་སྔོ་འཛིན་རྟོགས་བསྡད་མཁན་ཅིག་ཆགས་བསྡད་ཡོད་པ་སོང་ཙང་ཚད་འབྲས་ཡུལ་ཐ་དད་དུ་ཐལ་འགྲོ་གི་འདུག་བསམ་པའི་ཨ་ནི་དོགས་པ་སྐྱེ་བ་རེད་གསུངས་ཀྱི་བྱས། དེས་ན་ད་རྣམ་གཞག་གསུམ་པའི་གཞུང་འདི་དག་གིས། སྔོན་པོ་གཞལ་བྱ་བྱས་པའི་ཚེ་རང་རིག་འབྲས་བུ་མི་རིག་པ་དང་། སྔོན་པོ་གཞལ་བྱ་བྱས་པའི་ཚེ་ན་རང་རིག་འབྲས་བུ་མི་རིག་སྟེ། སྔོན་པོ་གཞལ་བྱ་བྱས་པའི་ཚེ་ན། ཚད་མ་དེ་གི་ཡུལ་སྔོན་པོ་ཡིན་པ་གང་ཞིག་ལ། རང་རིག་འབྲས་བུ་ལ་བཞག་པ་ཡིན་ན་རང་གི་རང་ཉིད་རིག་པ་ལ་འབྲས་བུ་ལ་བཞག་དགོས་དུས་ཨ་ནི། འབྲས་བུ་གི་ཡུལ་སྔོ་འཛིན་ཆགས་འགྲོ་དུས་ཚད་འབྲས་ཡུལ་ཐ་དད་དུ་ཐལ་འགྲོ་གི་འདུག་བསམ་པའི་དོགས་པ་དེ་སྐྱེ་དགོས་པ་རེད་ཅེས། རང་རིག་འབྲས་བུ་ཡིན་ན་འཛིན་རྣམ་ཚད་མར་ཐལ་བ་དང་། གལ་སྲིད་རང་རིག་འབྲས་བུ་ལ་བཞག་དགོས་ཀྱི་ཡོད་པ་ཡིན་ན་འདིའི་སྐབས་ཀྱི་རང་རིག་དེ་རང་རིག་མཚན་ཉིད་པ་ལ་གོ་འགྲོ་གི་ཡོད་རེད། དེ་ལྟར་ན་ཨ་ནི་རང་རིག་གི་མཚན་ཉིད་འཛིན་རྣམ་ཚད་མར་ཐལ་དགོས་ཀྱི་རེད་མ་གཏོགས། དེའི་སྐབས་སུ་སྔོན་པོ་གཞལ་བྱ་བྱེད་ཡ་ཅིག་ཡོང་གི་མ་རེད་བསམ་གྱི་ཡོད་རེད། གལ་སྲིད་གཟུང་རྣམ་ཚད་མ་ཡིན་ན། སྔོན་པོ་གཞལ་བྱ་ལ་བཞག་བྱས་སྔོན་པོ་དངོས་སུ་རྟོགས་པའི་གཟུང་རྣམ་ཚད་མ་ལ་བཞག་ན། ཨ་ནི་རང་རིག་འབྲས་བུ་བཞག་ཡོང་དུས་ཚད་འབྲས་ཡུལ་ཐ་དད་དུ་ཐལ་བའི་ཉེས་པ་ཁོ་ན་ཉེས་པ་སོ་ན་གནས་ཀྱི་རེད་བསམ་པའི་རྩོད་པ་གསུམ་པོ་འདི་ཉིད་སྤོང་བར་མཛད་ཀྱི་རེད་ཅེས། ད་ཚད་འབྲས་གསུམ་པའི་སྐབས་ལ་དེ་རེད། ད་དེ་འོག་ནས་མར་རིམ་པ་བཞིན་དུ་ས་བཅད་སོ་སོར་སྦྱར་བྱས་གསུངས་ཡོད་རེད། དེ་ནས་གཉིས་པ་གཞལ་བྱ་ལ་དཔྱད་པ་རེད། གལ་ཏེ། ཕྱི་རོལ་གྱི་དོན་གཞལ་བྱ་ཡིན་ནམ་མིན། ཕྱི་མ་མི་འཐད་དེ། མིན་ན་མི་འཐད་དེ། དོན་ནི་གཞལ་བྱ་ཉིད་དུ་འདོད་ཅེས་པ་དང་འགལ་ལ། དང་པོ་ལྟར་ན་རང་རིག་འབྲས་བུ་རྣམ་པར་བཞག་པ་དང་འགལ་ལོ་ཞེ་ན། ད་འདིའི་སྐབས་སུ་བྱས་ཙང་ཚད་འབྲས་གསུམ་པ་དེ། ཚད་འབྲས་གསུམ་པ་དེ་ནི་ཕྱི་རོལ་གྱི་དོན་གཞལ་བྱ་བྱེད་པའི་ཚད་འབྲས་དགོས་ཀྱི་རེད་བསམ་གྱི་ཡོད་རེད། དེ་རྣམ་པ་ཚོའི་རྩ་བ་ལ་བལྟས་ན། ཕྱི་རོལ་དོན་ནི་ཡོད་ན་ཡང་ཇི་ལྟར་ཉམས་སུ་མྱོང་ཉིད་དེ་གསུངས་ཡོང་དུས་གོང་ལ་ཨ་ནི། ཕྱི་རོལ་གྱི་དོན་གཞལ་བྱ་ལ་བྱེད་དགོས་ཀྱི་རེད་བསམ་དགོས་པ་ཁ་ཅིག་གིས། དེ་བྱ་ཡོང་དུས་ཁོ་རང་གི་བསམ་བློ་བཏང་ན་ཕྱི་རོལ་གྱི་དོན་གཞལ་བྱ་ཡིན་ན་འགལ་བ་རེད་ཤག་མིན་ན་འགལ་བ་རེད་ཤག་ཕྱི་རོལ་གྱི་དོན་གཞལ་བྱ་མིན་ན། ཨ་ནི་དོན་ནི་གཞལ་བྱ་ཉིད་དུ་འདོད་ཟེར་ནས་འབུམ་པའི་གཞུང་ལ་རྩ་བ་ལ་འདུག་ཕྱི་རོལ་གྱི་དོན་གཞལ་བྱ་ཡིན་ཟེར་ལབ་ན། རང་རིག་འབྲས་བུ་ཡིན་ཟེར་ལབ་ནས་རང་གི་བདག་ཉིད་རིག་པ་འབྲས་བུ་ལ་བཞག་ཡ་དེ་དང་འགལ་གྱི་རེད་པ། ལབ་དུས་གོང་ལ། རང་ལུགས་ལ་ཕྱི་རོལ་གྱི་དོན་གཞལ་བྱར་སྒྲུབ་བཞེད་པ་མ་ཡིན་ཏེ། མདོ་སྡེ་པ་ལ་ཁས་བླངས་ནང་འགལ་བསྟན་པའི་ཆེད་ཡིན་ཏེ། འདྲ་བ་སྐྱེད་བྱེད་གཞལ་བྱ་ཕྱི་རོལ་དོན་གྱི་མཚན་ཉིད་དུ་བཞག་པ་ལ་ཕྱི་རོལ་དང་འདྲ་བ་ནི་གོང་དུ་རྒྱས་པར་བཀག་ཟིན་པའི་ཕྱིར། ད་ལྟ་དེ། ང་རང་ཚོས་དོན་རིག་གང་ཡིན་སོ་སོར་རིག་ཟེར་ཡ་དེའི་སྐབས་སུ་འདྲ་བ་སྐྱེད་བྱེད་ཀྱི་ཐོག་ནས་ཨ་ནི་སྤྱིའི་འདྲ་བ་གི་དེ་འདྲའི་གི་ཐོག་ནས་ཨ་ནི་ཕྱི་རོལ་གྱི་དོན་གཞལ་བྱ་བྱེད་ཟེར་ཡ་དེ་རྦད་དེ་བཀག་ཚར་བ་རེད་ཅེས། དེ་ཡིན་པ་སོང་ཙང་ཕྱི་རོལ་གྱི་དོན་གཞལ་བྱ་མ་རེད་ཅེས། བཀག་ཟིན་པའི་ཕྱིར། དོན་རྒྱུ་ཡིན་པའི་སྒོ་ནས་བྱ་བྱེད་འགྱུར་བར་ཐལ་ཞེས་པའོ། སློབ་དཔོན་ཆོས་མཆོག་གིས་གང་གི་ཕྱིར་དོན་རྒྱུ་ཡིན་པ་དེའི་ཕྱིར་དོན་དེ་བྱ་བྱེད་ཡིན་པར་འདོད་པར་འགྱུར་རོ། དགོངས་པ་ནི་འདི་ཡིན་ཏེ། འདྲ་བ་ངེས་པ་ནི་གཉིས་ཀ་མཐོང་བ་ལ་རག་ལས་པ་ཡིན་ལ། རྣམ་པ་དང་བཅས་པའི་ཕྱོགས་ལ་དོན་ནི་སྔར་གང་གིས་ཀྱང་མཐོང་བ་མ་ཡིན་ན། དེ་ཇི་ལྟར་འདྲ་བར་བརྟག་ཅེས་སོ། ད་དེ་ཁས་ལེན་གྱི་མེད་པ་རེད། དོན་དག་ཕྱི་རོལ་གྱི་དོན་བྱ་བྱེད་བྱེད་པ་དེ་ཁས་ལེན་བྱེད། རྣམ་གཞག་གསུམ་པ་འདི། རྣམ་རིག་པ་ཁོ་ནའི་ལུགས་ཡིན་གྱི། མདོ་སྡེ་པ་ལ་སྦྱོར་བ་ནི་འགྲེལ་བཤད་བྱེད་པ་སུ་གང་གི་ཡང་ལུགས་མ་ཡིན་ཏེ། སློབ་དཔོན་ཀླུ་དབང་བློས་མྱོང་བ་ཉིད་ནི་འབྲས་བུ་ཡིན་ཞེས་པའི་རྗེས་སུ། དོན་མེད་པ་ལ་འབྲས་བུས་རྟོགས་པ་འདི་ནི་ཅི་ཡིན་ནོ། ཟེར་དུས་དོན་མེད་པ་ལ་རང་གི་བདག་ཉིད་རིག་པ་འབྲས་བུས་རྟོགས་པ་འདི་ནི་ཅི་ཡིན་ནོ། ཟེར་དུས་སུ་འགྲེལ་བཤད་རྒྱག་གི་རེད། ཞེས་པ་དང་། རྣམ་གཞག་གསུམ་པ་ལ་དེ་ལྟ་ན་རྣམ་པར་རྟོག་པ་གཉིས་པ་བཤད་པ་ཡིན་ནོ་ཞེས་སུ་གསུངས་པ་ལྟར་རོ། རྣམ་གཞག་གསུམ་པའི་སྐབས་སུ། ཨ་ནི་གང་བཤད་རྒྱུ་གི་གཙོ་བོ་དེ་རྣམ་གཞག་གཉིས་པ་དེ་བསྒྲུབ་བྱ་ལ་བཞག་བྱས། སྒྲུབ་བྱེད་རྣམ་གཞག་གཉིས་པའི་འཕྲོས་དོན་བཤད་ཀྱི་ཡོད་པ་སོང་ཙང་། ཨ་ནི་རྣམ་གཞག་གཉིས་པ་རང་གི་བདག་ཉིད་རིག་པ་འབྲས་བུ་ལ་བཞག་པའི་རྣམ་གཞག་གཉིས་པ་དེ། ཨ་ནི་རྣམ་གཞག་གསུམ་པ་ཡང་དགོངས་པ་དེ་ལྟར་དུ་ཡིན་པ་མཚུངས་པ་དང་། ཚད་འབྲས་ཀྱི་རྣམ་གཞག་དེ་རྣམ་གཞག་གཉིས་པ་ལྟར་དུ་ཐུན་མོང་མ་ཡིན་པ། སེམས་ཙམ་པའི་ཨ་ནི་ག་ས། རྣམ་གཞག་དེ་སྒྲུབ་པའི་ཆེད་དུ་ཡིན་པ་སོང་ཙང་། ཨ་ནི་རྣམ་གཞག་གཉིས་པ་དང་འདྲ་བ་རེད་མ་གཏོགས། འདི་མདོ་སྡེ་པའི་ལུགས་སྦྱར་ན་འགྲིག་གི་མ་རེད་ཅེས། ཕྱི་རོལ་དོན་ནི་ཡོད་ན་ཡང་ཞེས་པ་ནི་ཕྱི་རོལ་དོན་ནི་མེད་མོད་ཀྱི། ཡོད་དུ་ཆུག་ན་ཡང་ཞེས་རྟག་པ་མཐའ་བཟུང་གི་ཚུལ་དུ་ཁས་བླངས་ནས། ཐོག་མར་འབྲས་བུ་ལ་དཔྱད་པ་མཛད་ཞེས་པ་ཡིན་ཟེར་འདུག་ཅེས། དེ་བྱེད་དུས་འདི་ག་རེ་གསུང་དགོས་པ་རེད་ཟེར་ན། ད་དེའི་འོག་དེ་ལ་རང་ལུགས་ལ་མར་བཞག་པ་ནང་བཞིན་བཤད་ཀྱི། རང་ལུགས་ནི། མདོ་སྡེ་པའི་ཕྱི་རོལ་དོན་དུ་འདོད་པའི་དོན་སྔོན་པོ་གཞལ་བྱར་བྱེད་པའི་ཚེ་ནའང་། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ཡིན་གྱི། དོན་གཞན་རིག་པ་འབྲས་བུ་མི་རིགས་ཞེས་པའོ། དུ་སུ་བྱེད་དུས་འདིའི་སྐབས་སུ་བཀོད་སྟངས་མ་འདྲ་བ་ཙམ་ཞིག་རེད། གོང་ལ་བཀོད་ན། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་གཞལ་བྱ། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་ཀྱི་རྣམ་པ་ཤར་ནས་དེ་ལ་གསར་དུ་མི་སླུ་བའི་རིག་པ་ཚད་མ། ཨ་ནི་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་འབྲས་བུ་ཟེར་དུས་ཚད་འབྲས་གཉིས་པའི་གི་རྣམ་གཞག་དེ་རེད་པ། ད་ལྟ་འདིའི་སྐབས་སུ་དེ་ལ་ཚིག་ལབ་སྟངས་ཅུང་ཟད་ཅིག་སྦྱར་བྱས། མདོ་སྡེ་པའི་ཕྱི་རོལ་དོན་དུ་འདོད་པའི་ཨ་ནི་སྔོན་པོ་གཞལ་བྱ། སྔོན་པོའི་རྣམ་པ་ཤར་ནས་སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་ཚད་མ། ཨ་ནི་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་དངོས་སུ་རྟོགས་པའི་ཚད་མ་འབྲས་བུ་འདུག་སེ་བྱས་ནས་ལབ་དུས་གོང་ལ། ཨ་ནི་ཚད་འབྲས་གསུམ་པ་ཏག་ཏག་ཆགས་ཀྱི་རེད། ད་འདིའི་ལབ་སྟངས་དེ་ང་ཚོས་ཤིན་ཏུ་གཟབ་གཟབ་བྱེད་དགོས་ཀྱི་རེད་མ་གཏོགས་མཚན་མཚོན་གྱི་རྣམ་གཞག་རེད། འདིའི་སྐབས་ཀྱི་ཚད་མ་དང་འབྲས་བུ་གཉིས་པོ་དེ་མཚན་མཚོན་རེད། བྱས་ཙང་འདུག་སེ་བྱས་ནས་རྟགས་གསལ་བཏང་ཡོང་དུས་གོང་ལ། མདོ་སྡེ་པའི་ཕྱི་རོལ་དོན་དུ་འདོད་པའི་དོན་སྔོན་པོ་ལྟ་བུ་དེ་གཞལ་བྱ་ལ་བཞག་བྱས། དེ་འདྲའི་སྔོན་པོ་དེ་རྣམ་པ་ཤར་ནས་གསར་དུ་མི་སླུ་བའི་རིག་པ་དེ། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་ཚད་མའི་འབྲས་བུ་རེད་ཟེར་ལབ་དུས། མདོ་སྡེ་པའི་ཕྱི་རོལ་དོན་དུ་འདོད་ཀྱི་ཡོད་ན་ཡང་། དོན་ལ་རང་ལུགས་ཀྱིས་བྱས་པ་ཡིན་ན་མདོ་སྡེ་པའི་ཕྱི་རོལ་དོན་དུ་འདོད་པའི་སྔོན་པོ་དེ་ཡང་། ཨ་ནི་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རེད། ཤེས་པའི་བདག་ཉིད་དུ་གྱུར་པ་རེད། དེ་དངོས་སུ་རྟོགས་པའི་སྔོན་པོ་དེ། དེ་འདྲའི་སྔོན་པོ་དངོས་སུ་རྟོགས་པའི་ཚད་མ་དེ་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་དངོས་སུ་རྟོགས་ཀྱི་ཡོད་རེད་ཟེར་ལབ་བྱས་ལབ་ཡོང་དུས། མདོ་སྡེ་པ་ཁྱེད་རང་གིས་ཕྱི་རོལ་དོན་དུ་བཞག་ཀྱང་འདྲ་མ་བཞག་ཀྱང་འདྲ། ངའི་ལུགས་ལ་དེ་རེད་ཟེར་ཡ་དེ་རེད། འདུག་སེ་ལབ་ཡོང་དུས་ང་རང་ཚོས། མདོ་སྡེ་པའི་ཕྱི་རོལ་དོན་དུ་འདོད་པའི་སྔོན་པོ་དེ་རྟོགས་པའི་ཨ་ནི་རྣམ་རིག་པའི་རྒྱུད་ཀྱི་ཤེས་པ་ཡིན་ན་རེད། དབུ་མ་པའི་རྒྱུད་ཀྱི་ཤེས་པ་ཡིན་ན་རེད། མདོ་སྡེ་པའི་རྒྱུད་ཀྱི་ཤེས་པ་ཡིན་ན་རེད། གང་ལྟར་ཁོ་རང་གི་འདོད་རྒྱུ་དེ་ཕྱི་རོལ་དོན་དུ་འདོད་ཀྱི་ཡོད་རེད་མ་གཏོགས། དེ་རྟོགས་ཀྱི་བློ་དེ་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་གི་ཡོད་རེད་ལབ་བྱས་སེམས་ཙམ་པས་བཤད་ཀྱི་ཡོད་རེད། ང་རང་ཚོ་ཕ་གི་འབྲས་རྟོག་གཉིས་པ་གསུམ་པ་གཉིས་ཀྱི་ནང་ལོགས་ལ་ཡང་མང་ཆེ་བ་དེ་དེའི་སྐོར་དེ་རེད་ད། དེའི་སྐོར་གྱི་ཨ་ནི་དོགས་གཅོད་རེད། དཔེ་བཞག་པ་ཡིན་ན། གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་ན་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་པས་ཁྱབ། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་པས་ཁྱབ་ཀྱང་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་རྟོགས་པ་དེའི་ཚེ་ན་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་ཡོད་པ་རྟོགས་པས་མ་ཁྱབ། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་ཡོད་པ་རྟོགས་ན་གང་ཟག་དེ་ཤེས་པའི་བདག་ཉིད་དུ་གྱུར་པའི། གང་ཟག་དེ་གཟུགས་ཤེས་པའི་བདག་ཉིད་ཡིན་པ་རྟོགས་དགོས། དཔེ་བཞག་ན། དཔེར་ན་བདག་མེད་དང་མི་རྟག་པ་ལ་སོགས་པ་ག་འདྲ་ཅིག་ལ་སྦྱར་བ་ཡིན་ན། ཕྱི་རོལ་པ་བྱེ་བྲག་པའི་རྒྱུད་ཀྱི་སྒྲ་དངོས་སུ་རྟོགས་པའི་ཉན་ཤེས་དེ། ཨ་ནི། མི་རྟག་པ་གྱུར་པའི་སྒྲ་དངོས་སུ་རྟོགས། ཡིན་ན་ཡང་སྒྲ་མི་རྟག་པ་ཡིན་པ་དངོས་སུ་མ་རྟོགས། སྒྲ་མི་རྟག་པ་ཡིན་པ་མ་རྟོགས། མི་རྟག་པ་གྱུར་པའི་སྒྲ་དངོས་སུ་རྟོགས་ཀྱང་མི་རྟག་པ་གྱུར་པའི་སྒྲ་ཡོད་པ་མ་རྟོགས། དེ་འདྲའི་ཤེས་བྱེད་ཤེས་བྱ་འགྲོ་དགོས་ཀྱི་རེད། འགྲོ་དགོས་ཀྱི་རེད་དེ། དེ་ལ་ཡང་དཀའ་ངལ་གཅིག་ལ་ག་རེ་རེད། ང་ཚོ་དཀའ་ངལ་ག་རེ་ཁ་དགོས་པ་རེད་ཟེར་ལབ་ན། སངས་རྒྱས་འཕགས་པའི་སྐུ་གཟུགས་དངོས་སུ་རྟོགས་པའི་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་དེ། དེ་ནི། རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་དམ་མིན། སངས་རྒྱས་འཕགས་པའི་སྐུ་གཟུགས་དངོས་སུ་རྟོགས་པའི་སེམས་ཅན་གྱི་རྒྱུད་ཀྱི་མིག་ཤེས་ཚད་མ་ཆོས་ཅན། ཡོད་རེད་ཡོད་མ་རེད། ཡོད་རེད། ད་དེ་ཡོད་མ་རེད་ཟེར་ཤེས་ཀྱི་མ་རེད། དེ་འདྲ་བའི་སངས་རྒྱས་འཕགས་པའི་སྐུ་གཟུགས་དངོས་སུ་རྟོགས་པའི་སེམས་ཅན་གྱི་རྒྱུད་ཀྱི་མིག་ཤེས་ཚད་མ་དེ། རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་རེད་དམ་མ་རེད་ཟེར་ལབ་སྙིང་བྲོ་གི་ཡོད་རེད་ད། དེ་རེད་པ། འོ་ན་དེ་རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་ཟེར་ཡག་གི་རང་གི་བདག་ཉིད་དུ་གྱུར་པའི་གཟུགས་དེ་ཤོག་ཟེར་ན། དེ་རྣམ་གཞག་བྱས་པའི་གཟུགས་ཟེར་ན་སངས་རྒྱས་འཕགས་པའི་གཟུགས་དེ་རེད་པ། དེ་རྣམ་གཞག་བྱས་པའི་གཟུགས་ཟེར་ན་སངས་རྒྱས་འཕགས་པའི་གཟུགས་དེ་མ་གཏོགས་བཞག་རྒྱུ་མེད་པའི་བཟོ་འདྲ་ཞིག་འདུག་རེད་པ་ཡ། འོ་ན་དེ་འདྲ་བ་དེ་གིས། ཁོ་རང་གི་དངོས་སུ་རྟོགས་ཡ་གང་ཡིན་པ་དེ་སངས་རྒྱས་འཕགས་པའི་གཟུགས་དེ་མ་ཡིན་པར་ཐལ་ཟེར་ན་འདོད་སྲིད་ཀྱི་རེད་པས། རེད་པ། དེ་ཡིན་ན་སངས་རྒྱས་འཕགས་པའི་གཟུགས་དངོས་སུ་རྟོགས་པའི་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་མེད་པར་ཐལ་ཟེར་ན་འདོད་སྲིད་ཀྱི་རེད་པ། རེད་པ། འོ་འདུག་སེ་བྱས་ཡོང་དུས་དེ་འདྲའི་གི་རིགས་དེ་ལ་གཟུགས་གཅིག་པོ་མ་རེད་ད། ད་ཤེས་པ་ལ་འགྲོ་གི་རེད། ལྡན་མིན་འདུ་བྱེད་ལ་འགྲོ་གི་རེད། ཤེས་པ་ལ་འགྲོ་ན་དེ་ལས་ཀྱང་དཀའ་ལས་ཁག་འགྲོ་གི་རེད། དེ་ནས་ང་ཚོའི་ནམ་རྒྱུན་ཕ་གི་རྒྱུ་གཞན་སྒྲུབ་པའི་གི་ནང་ལོགས་ལ་མངོན་ཤེས་ལ་རྩོད་སྤོང་བྱེད་ཡོད་རེད་པ། མངོན་ཤེས་ཀྱི་རྩོད་སྤོང་བྱེད་ཡ་དེ་རྣམ་པ་ཚོས་གཟིགས་ཐུབ་ན་རྒྱུ་གཞན་སྒྲུབ་པ་རང་གཟིགས་ན་ཡང་གསལ་པོ་འདུག་ལ། རྒྱུ་གཞན་སྒྲུབ་པ་མ་གཟིགས་ན། དེ་ལས་ཀྱང་ཁ་གསལ་བཏང་ན་ཨ་ནི་ད་ལྟ་ཀི་ཚང་འཇམ་དབྱངས་སྨོན་ལམ་གྱི་སྐུ་ཤེས་ཀྱི་ནང་ལོགས་འདི་སྐོར་དེ་ཚང་མ་ཚུར་བཀོད་བྱས་ཨ་ནི་དེ་ཁག་པོ་འདུག་ཁོང་གི་དེའི་ནང་ལ་འཛིན་མཚམས་ཁག་ཅིག་བཟོས་གནང་འདུག་སྟེ་གང་ལྟར། རྟགས་གསལ་བཏང་ན་ཨ་ནི་ཁག་པོ་ཁག་པོ་ཆགས་ས་རེད་བསམ་བསམ་འདྲ་པོ་དེ་འདྲ་འདུག་དེ་འདྲའི་གི་ཐོག་ནས་དགོངས་པ་བཞེས། དེ་འདྲ་བྱེད་དུས་གོང་ལ་ད་ལྟ་འདིའི་སྐབས་སུ་རྣམ་པ་བཞག་འཇོག་གི་རྒྱུ་འབྲས་ལ་བཞག་བྱས། གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་ན་རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་པས་ཁྱབ་ཟེར་ཡག་གི་མཚམས་ལ་སླེབས་ཡོད་རེད། འོ་དེ་འདྲ་བྱེད་དུས་གོང་ལ་ཨ་ནི་རང་རང་གི་བདག་ཉིད་དུ་གྱུར་པའི་གཟུགས་རེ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 ་དངོས་སུ་རྟོགས་པའི་ཚད་མ་ལ་བཞག་དགོས་ཡག་དགོས་སྟངས་དང་དེ་ཚོ་ཅིག་དེ་ཚོ་དེ་ཚོ་རེད། དེ་དང་འབྲེལ་ནས་དེ་ནི་ང་ཚོ་ཁ་སང་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱི་སྐབས་ལ་ཡ། ཨ་ནི་ལྷན་ཅིག་དམིགས་ངེས་དེ་ཁྱད་མཚར། སྔོན་པོ་དང་སྔོ་འཛིན་ཚད་མ། སྔོན་པོ་དང་སྔོ་འཛིན་གྱི་བློ། སྔོན་པོ་དང་སྔོ་འཛིན་མིག་ཤེས་འདུག་སེ་བྱས་ནས་ལབ་ཡོང་དུས་དེ་ཚོ་ལ་ཁྱབ་ཆེ་ཆུང་མང་པོ་འདུག་བ། དེ་ལྟ་ན་དགེ་འདུན་བློ་བཟང་གིས་སྔོན་པོ་ཡོད་ན་སྔོ་འཛིན་དབང་མངོན་ཡོད་པའི་ཆ། སྔོ་འཛིན་དབང་མངོན་ཡོད་ན་སྔོན་པོ་ཡོད་པའི་ཆ་ནས་དེ་འདྲ་གསུངས་བཞག་འདུག་སྟེ། དེ་དཀའ་ལས་ཁག་མེད་འགྲོ། པཎ་ཆེན་བསོད་ནམས་གྲགས་པས་སྔོ་འཛིན་དབང་མངོན་ཡོད་ན་སྔོན་པོ་ཡོད་པས་མ་ཁྱབ་གསུངས་བསྡད་ག་འདུག་དྲན་སོང་དྲན་སོང་ཡ། འོ་དེ་འདྲ་དེ་འདྲ་རེད། ད་གང་ལྟར་ཁོང་རྣམ་པ་ཚོའི་རིགས་ལམ་གྱི་འགྲོས་འདྲ་གི་མི་འདུག་སྟེ། གང་ལྟར་རྒྱུ་མཚན་རེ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 ་ཡོད་པ་རེད་དེ། ད་རྟགས་གསལ་བཏང་བྱས་འདུག་སེ་བྱས་ནས་སེམས་ཙམ་པའི་ལྟ་བ་འདི་གི་ཐོག་ལ་རེད་པ། འདུག་སེ་བྱས། ད་དོན་རིག་འབྲས་བུ་མི་རིགས་ཞེས་པའོ་ཞེས་འདུག་སེ་བྱས། ད་གཉིས་པ་ཡན་ལག་གི་དོན་རེད། ཡན་ལག་གི་དོན་ལ་འབྲས་བུ་སྒྲུབ་པ་དང་དེ་ལ་རྩོད་པ་སྤོང་བ་དང་གཞལ་བྱ་ལ་དཔྱད་པ་གསུམ་བྱས། ད་དང་པོ་འབྲས་བུ་སྒྲུབ་ཡོང་དུས། ཕྱི་རོལ་དོན་དུ་ཡོད་ན་ཡང་ཟེར་ས་དེ་ནི་མ་རེད། ད་འདི་སྐབས་སུ། ཕྱི་རོལ་དོན་དུ་གྲུབ་པ་དེ་ཡ་གི་གང་ལ་ཡ་རང་རིག་གི་ཚད་འབྲས་བཞག་བྱས་ཕྱི་རོལ་དོན་དུ་མ་གྲུབ་པར་གསུངས། ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱི་ཐོག་ནས་ཕྱི་རོལ་དོན་དུ་མེད་པ་སྒྲུབ། དེ་ནི་ཤེས་པ་གཟུགས་ག་འདྲ་ཅིག་ལ་ཚད་མ་སོང་ན་རང་གི་བདག་ཉིད་དུ་གྱུར་པའི་གཟུགས་ལ་ཚད་མ་འགྲོ་དགོས་པ། འོ་དེ་འདྲ་གསུངས་ཀྱི་མ་ནན་ཏན་ཞིག་མཛད་ཡོང་དུས་གོང་ལ་དེ་ལས་མ་འཕྲོས་དོན་དེ་ཨ་ནི་ཕྱི་རོལ་དོན་དུ་མེད་པར་སྒྲུབ་ཡ་དེ་རེད། ད་འདིའི་སྐབས་སུ་ཕྱི་རོལ་དོན་དུ་མེད་པར་སྒྲུབ་ཡ་གི་རིགས་པ། གཅིག་གཉིས་གསུམ། བཞི། ཡ། དེའི་འོག་དེ་ལ་ད་གང་ལྟར་རིགས་པ་བཞི་འདྲ་བོ་ཅིག་ཡོང་གི་ཡོད་རེད། ག་འདྲ་རེད་ཟེར་ལབ་ན། མདོ་སྡེ་པས་ཕྱི་རོལ་དོན་དུ་འདོད་པའི་སྔོན་པོ་གཞལ་བྱ་ཡོད་པའི་ཚེ་ན་ཡང་། ད་རིགས་པ་དང་པོ་དེ་ལ་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ཡིན་པ་འབྲས་བུ་རིག་པར་ཐལ། ཇི་ལྟར་སྔོན་པོ་འདོད་མི་འདོད་དུ། དངོས་སུ་ཉམས་སུ་མྱོང་བ་ཉིད་ཀྱིས་སྔོན་པོ་དེ་ལ། འདོད་མི་འདོད་སོ་སོར་ངེས་པའི་བདག་ཉིད་དུ་འཇོག་གི། ཕྱི་རོལ་གྱི་ངོས་ནས་བཞག་ཏུ་མེད་པའི་ཕྱིར་བྱས། རིགས་པ་དང་པོ་དེ་ལ། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་རེད་མ་གཏོགས་ཁྱོད་རང་གི་ཕྱི་རོལ་དོན་དུ་ཡོད་ཟེར་ལབ་ན་འདྲ་མ་ལབ་ན་འདྲ་གང་ལྟར། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ཆགས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་སྔོན་པོ་ལ། འདོད་མི་འདོད་ཟེར་ཡ་དེ་ཡིད་དུ་འོང་མི་འོང་རེད་པ། ཡིད་དུ་འོང་མི་འོང་། དངོས་སུ་ཉམས་སུ་མྱོང་བ་དེའི་ཚེ་ན། ཨ་ནི་སྔོན་པོ་ལ་འདོད་མི་འདོད་སོ་སོར་ངེས་པའི་བདག་ཉིད་དུ་འཇོག་གི། ཕྱི་རོལ་གྱི་ངོས་ནས་བཞག་གི་མ་རེད་ཟེར་ལབ་དུས། རང་གི་ཚུལ་མིན་ཡིད་བྱེད་ཀྱི་ཀུན་སློང་དང་ནང་གི་བག་ཆགས་སད་སྟོབས་ཀྱི་འདོད་མི་འདོད་ཀྱི་རྣམ་པ་བཞག་དགོས་ཀྱི་རེད་མ་གཏོགས། ཕྱི་རོལ་གྱི་ངོས་ནས་འདོད་མི་འདོད་ཀྱི་རྣམ་པ་བཞག་རྒྱུ་ཡོད་མ་རེད། རིགས་པ་དེ། སྔོན་པོ་དེ་འདོད་མི་འདོད་དུ་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། སྔོན་པོ་རང་གི་ཕྱི་རོལ་གྱི་ངོ་བོའི་སྒོ་ནས་འདོད་མི་འདོད་དུ་མའི་བདག་ཉིད་དུ་སྣང་བ་མ་ཡིན་པར་ཐལ། དེ་ལྟ་ན་སྔོན་པོ་དེས་དུས་ནམ་ཡང་འདོད་མི་འདོད་དུ་མའི་བདག་ཉིད་དུ་རང་གི་ངོ་བོ་ཉིད་ཀྱིས་གནས་པར་ཐལ་བའི་སྐྱོན་ཡོད་པའི་ཕྱིར། རིགས་པ་གཅིག་རེད། འདི་རིགས་པ་དེ་ཁ་སང་གོང་ལ་ཞུས་པ་ཡིན་ལ། ད་སེམས་ཙམ་པས་མདོ་སྡེ་པ་ལ་ཕྱི་རོལ་དོན་དུ་མ་གྲུབ་པ་སྒྲུབ་པའི་རིགས་པ་ཚ་ཤོས་འདྲ་པོ་ཅིག་རེད། གང་ལྟར་སྔོན་པོ་ལ་སྦྱར་ན་འདྲ། སྐྱེས་བུ་གཅིག་ལ་དགྲ་གཉེན་གཉིས་ཀྱིས་བལྟས་པ་དེའི་ཚེ་ན། ཨ་ནི་སྐྱེས་བུ་གཅིག་པོ་དེ་གི་གཟུགས་ཀྱི་རྣམ་པ་དེ་ལ་གཅིག་ལ་ཡིད་དུ་འོང་བ་དང་གཅིག་ལ་ཡིད་དུ་མི་འོང་བ་སྣང་ཚུལ་དུ་ཡོད་རེད། དེ་འདྲ་བའི་ཡིད་དུ་འོང་མི་འོང་གི་སྣང་ཚུལ་དེ་ཨ་ནི་དངོས་པོ་རང་གི་ཕྱི་རོལ་དོན་གྱི་ངོས་ནས་གྲུབ་པ་ཡིན་ན། ཨ་ནི་དུས་ནམ་ཡང་ཨ་ནི་ཡིད་དུ་འོང་མི་འོང་གཉིས་ཀའི་བདག་ཉིད་དུ་ངོ་བོ་ཉིད་ཀྱིས་གནས་དགོས་ཀྱི་རེད། ཡིན་ན་ཡང་དེ་གནས་ཀྱི་མ་རེད། ཚུལ་མིན་ཡིད་བྱེད་ཀྱི་ཀུན་སློང་གི་ཐོག་ནས་ཨ་ནི་དེ་ད་ག་རང་ཚུལ་མིན་ཡིད་བྱེད་ཀྱི་ཀུན་སློང་དང་ནང་གི་ཨ་ནི་ཤེས་པའི་བག་ཆགས་སད་སྟངས་ཀྱི་ཐོག་ནས་འདོད་མི་འདོད་དུ་སྣང་བ་རེད་མ་གཏོགས་གང་ཟག་རང་གི་ངོས་ནས་འདོད་མི་འདོད་དུ་གྲུབ་པ་ཅིག་ཡོང་གི་མི་འདུག་ད་འདི་ལ་ག་འདྲས་ལབ་དགོས་རེད། དེ་འདྲས་ཡིན་པ་སོང་ཙང་ཡ། ཨ་ནི་དགྲ་གཉེན་གཉིས་ལ། སྐྱེས་བུ་གཅིག་ལ་དགྲ་གཉེན་གཉིས་ཀྱིས་དུས་གཅིག་ཏུ་བལྟས་པ་དེའི་ཚེ་ན་དགྲ་གཉེན་གཉིས་ཀའི་མིག་ཤེས་ལ། ཨ་ནི། སྐྱེས་བུ་གཟུགས་མཛེས་པ་གཅིག་ཏུ་སྣང་གི་མ་རེད་ལ། མི་མཛེས་པ་གཅིག་ཏུ་སྣང་གི་མ་རེད། དེ་ང་རང་ཚོ་གསལ་པོ་རེད། དེ་འདྲ་བའི་མིག་ཤེས་དེ་ལ། གཅིག་ལ་གཟུགས་མཛེས་པ་སྣང་གི་རེད། གཅིག་ལ་ཡིད་དུ་འོང་བ་སྣང་གི་རེད། གཅིག་ལ་ཡིད་དུ་མི་འོང་བ་སྣང་གི་རེད། གཟུགས་མི་མཛེས་པ་སྣང་གི་རེད། དེ་ཡང་ང་རང་ཚོ་ཉམས་མྱོང་གི་ཐོག་ནས་ཤེས་ཐུབ་ཀྱི་རེད། དེ་འདྲ་བྱས་ཡོང་དུས། ཨ་ནི་དེའི་སྐབས་དེ་ལ་ཡ། དེ་འདྲ་བའི་དགྲ་གཉེན་གཉིས་ཀའི་རྒྱུད་ཀྱི་སྐྱེས་བུ་ཕ་རོལ་པོ་དེ་གི་གཟུགས་འཛིན་པའི་མིག་ཤེས་དེ་ཡིད་དུ་འོང་བ་སྣང་བ་དང་ཡིད་དུ་མི་འོང་བ་སྣང་བའི་མིག་ཤེས་གཉིས་ཀ་འཁྲུལ་ཤེས་ཡིན་པ་ཁས་ལེན་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཡིད་དུ་འོང་བ་སྣང་བའི་ཆ་ལ་འཁྲུལ་བ་དང་ཡིད་དུ་མི་འོང་བ་སྣང་བའི་ཆ་ལ་ཡང་འཁྲུལ་བ་ཁས་ལེན་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། གནད་འགག་དེ་རེད་ང་ཚོས། གལ་སྲིད་དེ་གཉིས་འཁྲུལ་བ་ཁས་ལེན་ཐུབ་ཀྱི་མེད་ན། ཨ་ནི་དོན་ལ་ཡ། མིག་ཤེས་མ་འཁྲུལ་བ་ཡིན་པ་སོང་ཙང་དོན་ལ་འཁྲུལ་མ་འཁྲུལ་དོན་ལ་ཡིད་དུ་འོང་མི་འོང་གཉིས་ཀའི་རྣམ་པ་ཡོད་པ་དེ་གསལ་པོ་རེད། གལ་སྲིད་དེ་གཉིས་འཁྲུལ་བ་ཁས་ལེན་ཐུབ་ཀྱི་ཡོད་ན་ཡིད་དུ་འོང་བ་སྣང་བ་དེ་ཡང་འཁྲུལ་བ་རེད། ཡིད་དུ་མི་འོང་བ་སྣང་བ་དེ་ཡང་འཁྲུལ་བ་རེད་ཟེར་ལབ་ན་ད་ཕལ་ཆེར་ང་རང་ཚོས་སོ་སོ་སྐྱེ་བོའི་རྒྱུད་ཀྱི་མིག་ཤེས་ག་འདྲ་ཅིག་ལ་ཆོས་ཡིད་དུ་འོང་བ་ཅིག་སྣང་བ་དང་ཆོས་མཛེས་པ་ཅིག་སྣང་བ་ཚང་མ་འཁྲུལ་ཤེས་ཀྱི་རྣམ་པ་ཅན་དུ་བཞག་དགོས་ཀྱི་རེད། དེ་ནས་ང་ཚོས་བསམ་བློ་ཅིག་བཏང་ན་རྒྱང་རིང་པོ་རི་ལ་ལྟ་བ་དེའི་ཚེ་ན། རི་ཆུང་ཆུང་སྣང་གི་ཡོད་རེད། ཐག་ཉེ་བོ་ནས་རི་ལ་ལྟ་བ་དེའི་ཚེ་ན། མིག་ཤེས་སྐབས་དེ་ངེས་ཅན་སྣང་གི་ཡོད་རེད། རྒྱང་རིང་པོ་ནས་ཟླ་བ་སྣང་བ་དེའི་ཚེ་ན་ཟླ་བ་ཆུང་ཆུང་སྣང་གི་ཡོད་རེད། ཟླ་བའི་འགྲམ་ལ་སླེབས་ན་དེ་འདྲ་ཅིག་ད་གང་ནས་གང་ནས་ཡིན་འཛམ་བུ་གླིང་ལས་ཀྱང་ལྡབ་གཅིག་ཁ་ཤས་ཅིག་གིས་ཆེ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ཨ་ནི་རྒྱང་རིང་པོ་ནས་གོང་བུ་ཆུང་ཆུང་སྣང་བ་དེ་ཡང་འཁྲུལ་ཤེས་རེད། རི་ཆུང་ཆུང་སྣང་བ་དེ་ཡང་འཁྲུལ་ཤེས་རེད། དེ་འདྲ་བྱས་དུས་ཨ་ནི་རྒྱང་རིང་པོ་ནས་རི་མཐོང་བའི་མིག་ཤེས་དེ་ཚོ་གང་ག་འཁྲུལ་ཤེས་ལ་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། རྟགས་གསལ་བཏང་གི་ཡོད་རེད། དེ་རྟགས་གསལ་མང་པོ་བཏང་གི་ཡོད་རེད། རེད་བ། ང་ཚོས་དུང་དཀར་སེར་པོ་སྣང་བ་ལྟ་བུ། གངས་རི་སྔོན་པོར་སྣང་བ་ལྟ་བུ་དེ་ཁོ་འཁྲུལ་ཤེས་ལ་བཞག་ཡ་དེ་ལས་སླ་པོ་ཞེ་པོ་རེད། མདོ་སྡེ་པ་རང་གི་ལུགས་ལ་གཞི་བཞག་བྱས་ན། དབང་ཤེས་མ་འཁྲུལ་བ་ཁས་ལེན་མཁན་གྱི་དབང་ཤེས་ཚད་མ་ལ་མ་འཁྲུལ་བ་ཡིན་པའི་ཁྱབ་པ་ཁས་ལེན་མཁན་གྱི་མདོ་སྡེ་པ་རང་གི་ལུགས་ལ་བཞག་པ་ཡིན་ན་ཨ་ནི་ཡིད་དུ་མི་འོང་མི་འོང་གི་སྣང་ཚུལ་གཉིས་དེ་ཡོད་རེད་ཡོད་མ་རེད། ད་ག་ནང་བཞིན། མདོ་སྡེ་པ་རང་གི་ལུགས་ལ་བཞག་པ་ཡིན་ན་རྒྱང་རིང་པོ་ནས་ལྟ་བ་དེའི་ཚེ་ན་ཨ་ནི་རི་ཆུང་ཆུང་མཐོང་བ་དང་། ཨ་ནི་རྡོ་ཆེན་པོ་དེ་ཚོ་ཡང་ཆུང་ཆུང་མཐོང་བ་དང་། ཨ་ནི། དེ། ཚད་མ་རྣམ་འགྲེལ་རང་གི་གཞུང་ལ་ཡང་དེ་འདྲ་འདུག་བ། ལེའུ་དང་པོའི་འགྲེལ་བ་གི་ནང་ལོགས་ལ་ཡ། ཨ་ནི་རྒྱང་རིང་པོ་ནས་མཐོང་བ་དེའི་ཚེ་ན་ཨ་ནི་གོང་བུ། གོང་བུ་ཡིན་མ་ཡིན་གྱི་དོགས་པ་སྐྱེ་ཡ། དེ་ནི་མཁན་པོ་ཡིན་མ་ཡིན་མི་ཡིན་མ་ཡིན། དེ་ནི་མཁན་པོ་ཡིན་མ་ཡིན། རིམ་པ་བཞིན་དུ་དོགས་པ་སྐྱེ་དགོས་ཀྱི་རེད་ཟེར་གསུངས་འདུག་བ། ཨ་ནི་དེ་ཡིན་ན་དེ་འདྲ་བའི་རྒྱང་རིང་པོ་ནས་གོང་བུ་སྣང་བའི་ཤེས་ལ་བློ་དེ། མིག་ཤེས་དེ་འཁྲུལ་ཤེས་རེད་མ་རེད། དེའི་རྗེས་ལ་མི་ཡིན་མ་ཡིན་གྱི་དོགས་པ་སྐྱེ་བཞིན་པའི་སྐབས་ཀྱི་མིག་ཤེས་དེ་འཁྲུལ་ཤེས་རེད་མ་རེད། རེད་བ། ཡ་ང་ཚོས་ངེས་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་མི་འདྲ་འདུག་བ། ཆུང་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 ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་པ་ང་ཚོ་གསལ་པོ། དེ་དུས་གོང་ལ་རྟགས་གསལ་བཏང་བྱས། ཚར་རྗེས་ལ་ཡ། ཨ་ནི། ད་མིག་ཤེས་ཀྱི་ཆེ་ཆུང་ག་འདྲ་ཅིག་མཐོང་སོང་ན་ཡང་འཁྲུལ་ཤེས་རེད་ཟེར་ཡག་གི་མཚམས་ལ་སླེབས་ཀྱི་ཡོད་རེད་ད། རེད་བ་ཡ། ཆེ་ཆུང་དེ་ཚད་ཟིན་གྱི་ཡོད་མ་རེད་དེ་ང་ཚོས། རྒྱང་རིང་པོ་ནས་ཆུང་ཆུང་མཐོང་གི་མི་འདུག་ཟེར་ལབ་ནས་སྐྱག་རྫུན་རེད། རྒྱང་རིང་པོ་ནས་ཆུང་ཆུང་མཐོང་གི་ཡོད་རེད། དེ་མ་ཡིན་ན་ནི་ང་རང་ཚོ་སྐད་ཆ་བཤད་ཡོང་དུས་མི་དེ་ཆུང་ཆུང་ཞེ་པོ་ཅིག་མཐོང་གི་འདུག་ད་ངས་ངོས་ཟིན་གྱི་མི་འདུག་ཟེར་ཡག་གི་མཚམས་ལ་ཁོ་གསལ་པོ་ཡོད་རེད་དེ། དེ་འདྲ་ཡིན་པ་སོང་ཙང་དེ་ཚོ་གང་ག་ལ་ད་ལྟ་སེམས་ཙམ་པའི་ལྟ་བ་དེ་བཤད་སྟངས་དེ་དང་བསྡུར་བྱས་ད་དེ་ཚོ་ཇི་ལྟར་ང་རང་ཚོ་ཡུལ་ལ་དཔྱད་པ་བྱེད་སྟངས་ཅིག་རེད་པ། འོ་འདུག་བྱས། དེ་རིགས་པ་དང་པོ་དེ་རེད། རིགས་པ་གཉིས་པ་དེ་ལྟར་ཁས་བླངས་པ་ལ་སྐྱོན་མེད་དོ་ཞེ་ན་ཡང་། དེ་ནི། སྔོན་པོ་ལ་དགྲ་གཉེན་གཉིས་ཀྱིས་བལྟས་པའི་ཚེ། འདོད་མི་འདོད་གཉིས་པོ་དག་སོ་སོ་ཐ་དད་པར་སྣང་ཞིང་མྱོང་བར་མི་འགྱུར་བ་གཉིས་ཀ་ལ་གཉིས་ཀ་སྣང་བར་འགྱུར་བར་ཐལ། སྔོན་པོ་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཕྱི་རོལ་གྱི་ངོས་ནས་དུས་ནམ་ཡང་འདོད་མི་འདོད་གཉིས་སུ་གནས་པའི་ཕྱིར། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། དུས་ནམ་ཡང་འདོད་མི་འདོད་གཉིས་ཀྱི་ངོ་བོ་ལ་གནས་ཀྱི་ཡོད་ན། ཨ་ནི་དགྲ་གཉེན་གཉིས་ཀྱིས་སོ་སོར་བལྟ་བ་དེའི་ཚེ་ན། གཉིས་ཀ་ལ་གཉིས་ཀ་སྣང་དགོས་ཀྱི་རེད། ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་འདོད་མི་འདོད་ཀྱི་རྣམ་པ་གཉིས་ཀ་ལ་གྲུབ་བསྡད་ཡོད་པ་ཡིན་ན་གཉིས་ཀ་ལ་གཉིས་ཀ་སྣང་དགོས་ཀྱི་རེད་དེ། ཅིག་ཤོས་ལ་ཅིག་ཤོས་ཅིག་ཤོས་ལ་ཅིག་ཤོས་ཡ་ཡ་མ་གཏོགས་སྣང་གི་ཡོད་མ་རེད། མ་མཐོང་བ་ཤིན་ཏུ་ལྐོག་གྱུར་གྱི་ལས་ཀྱི་དབང་གིས་གང་རུང་རེ་རེ་སྒྲིབ་པའི་ཕྱིར། རེ་རེ་གཉིས་ཀ་མཐོང་བ་མིན་ནོ་ཞེ་ན། ད་ད་ལྟ་དེ། གཉིས་ཀ་ལ་གཉིས་ཀ་སྣང་བ་ཐལ་བའི་རིགས་པ་གཅིག་རེད་པ། རིགས་པ་གཉིས་པ་དེ་རེད། ད་རིགས་པ་གསུམ་པ་དེ་ལ། ཕྱི་རོལ་གྱི་དམིགས་རྐྱེན་གྱི་དོན་གྱི་དབང་གིས་འདོད་མི་འདོད་དུ་རྟོགས་པར་མི་འགྱུར་བར་ཐལ། ལས་དབང་གི་དོན་གྱིས་གནས་ལུགས་ཇི་ལྟ་བ་བཞིན་དུ་མ་མཐོང་བའི་ཕྱིར་རོ། ད་ཁོས་ཁ་ཅིག་ཟེར་ན་འདི་ཟེར་གྱི་འདུག་བ། ལྐོག་གྱུར་གྱི་ལས་ཀྱི་དབང་གིས། ཨ་ནི་སོ་སོ་ལ། དགྲ་ལ། ཡིད་དུ་འོང་བ་སྣང་བ་དེ་སྒྲིབ། གཉེན་ལ་ཡིད་དུ་མི་འོང་སྣང་བ་དེ་སྒྲིབ་བྱེད། ཨ་ནི་གཅིག་མ་གཏོགས་སྣང་གི་མ་རེད། འདུག་ཟེར་ལབ་ན། དམིགས་རྐྱེན་གྱི་དོན་གྱི་དབང་གིས་འདོད་མི་འདོད་དུ་རྟོགས་པར་མི་འགྱུར་བར་ཐལ། ལས་དབང་གི་དོན་གྱིས་གནས་ལུགས་ཇི་ལྟ་བ་བཞིན་དུ་མ་མཐོང་བའི་ཕྱིར། ད་དེ་ཡིན་ན་ཁྱོད་རང་། ཨ་ནི། དེ་འདྲ་བའི་སྔོན་པོ་ལ་སྒྲ་བརྙན་གཉིས་ཀྱིས་ལྟ་བ་དེའི་ཚེ་ན། ཨ་ནི་དམིགས་རྐྱེན་སྔོན་པོའི་དབང་གིས་ཨ་ནི་ནང་མཐོང་གི་མ་རེད་པས། མདོ་སྡེ་པ་ལ་བཀག་དུས་ཏག་ཏག་བཀག་ཐུབ་ཀྱི་རེད་པ། ག་རེ་ཟེར་ན་མདོ་སྡེ་པས་དམིགས་རྐྱེན་སྔོན་པོ་ཁས་ལེན་གྱི་ཡོད་རེད། ངེས་པར་དུ་དམིགས་རྐྱེན་ཡོད་པ་ཁས་ལེན་དགོས་པ་རེད། གནས་ལུགས་ཇི་ལྟ་བ་བཞིན་དུ་མ་མཐོང་བའི་ཕྱིར། མ་མཐོང་བའི་ལས་དེའི་དབང་གིས་ཇི་ལྟར་ན་ཁྱོད་ཀྱིས་ཕྱི་རོལ་དོན་གྱི་གནས་ལུགས་ཇི་ལྟ་བ་བཞིན་དུ་མཐོང་བར་བྱེད་པར་འགྱུར་བ་ཡིན་པ་མི་འཐད་པར་ཐལ། འདོད་མི་འདོད་དུ་མའི་བདག་ཉིད་དུ་གནས་པའི་དངོས་པོ་དེ་ལ་ཅིག་ཤོས་ཀྱིས་བསྒྲིབས་ནས་གང་རུང་གཅིག་གིས་བདག་ཉིད་དུ་མཐོང་བར་བྱེད་པའི་ཕྱིར། ཕྱི་རོལ་དོན་གྱི་གནས་ལུགས་ཇི་ལྟ་བ་བཞིན་དུ་ནི་མཐོང་བར་བྱེད་པར་འགྱུར་བ་དེ་མི་འཐད་པར་ཐལ་ཟེར་དུས་ད་མདོ་སྡེ་པ་ལ། དམིགས་རྐྱེན་གྱི་དབང་གིས་ནི། མངོན་སུམ་ཡུལ་ལ་སྒྲིབ་པའི་འཇུག་བྱེད། དམིགས་རྐྱེན་གྱི་དབང་གིས་མངོན་སུམ་ཡུལ་ལ་སྒྲིབ་པའི་འཇུག་བྱེད། དངོས་པོའི་དབང་གིས་ནི་ཡུལ་དེ་གི་སྣང་བ་དེ་སྟེར་བ་མ་ཡིན་པར་ཐལ་ཟེར་ཡ་དེ་རེད། ད་དོན་དག་རྡོག་རྡོག་ཨ་ནི་འདོད་མི་འདོད་དུ་མའི་བདག་ཉིད་དུ་གནས་པ་དེ་ལས་དབང་གིས་བྱེད་ཀྱི་འདུག་བ། དེ་འགྲིག་གི་མ་རེད། རིགས་པ་གསུམ་པ་དེ་རེད། གང་རུང་གཅིག་གི་བདག་ཉིད་དུ་མཐོང་བར་བྱེད་པའི་ཕྱིར། དེ་ནི་རིགས་པ་བཞི་པ་དེ་ལ་གལ་ཏེ་འདོད་པ་དང་མི་འདོད་པ་སྣང་བ་རྟོག་པའི་འཛིན་སྟངས་ཡིན་གྱི། དོན་འཛིན་དབང་པོའི་བློའི་འཛིན་སྟངས་མ་ཡིན་ནོ་ཞེ་ན། འདོད་པ་དང་མི་འདོད་པ་དེ་ད་དེ་ཁོས་ལན་ཅིག་རྒྱག་པ་རེད་བ། འདོད་མི་འདོད་ཟེར་ཡ་དེ་མིག་ཤེས་ལ་སྣང་ཚུལ་ཅིག་མ་རེད། འོ་ན་ག་རེ་རེད་ཟེར་ན་མིག་ཤེས་ཀྱིས་དེ་འདྲའི་གི་སྔོན་པོ་དེ་མཐོང་བའི་རྗེས་སུ། སོ་སོའི་རྒྱུད་ཀྱི་ཡིད་ཤེས་རྟོག་པའི་ངོས་ནས་འདི་ཡག་པོ་འདུག་ཡང་ན་འདི་ད་ཡག་པོ་མི་འདུག་འདུག་བྱས་ནས་ཨ་ནི་ཁོ་རང་གི་རྟོག་པའི་འཛིན་སྟངས་ཀྱི་ཐོག་ནས་ཨ་ནི་དེ་ལ་ཡ་ཞེན་ཚུལ་ཅིག་རེད་འདུག་ཟེར་ལབ་འོ་ན། བློ་ཡི་འཛིན་སྟངས་མ་ཡིན་ནོ་ཞེ་ན། དབང་པོའི་བློ་ཡི་འཛིན་སྟངས་མ་ཡིན་ནོ་ཞེ་ན། དབང་ཤེས་ལ་འདོད་མི་འདོད་མི་སྣང་བ་མ་ཡིན་པར་ཐལ། དབང་ཤེས་དེ་ལ་ཡང་སྔར་ཡིད་དུ་འོང་བ་མཐོང་བ། ཕྱིས་འཆི་ལྟས་ལ་སོགས་པས་ཟིན་པར་གྱུར་པའི་ཚེ་ཡིད་དུ་འོང་བ་མཚམས་སྦྱོར་བ་མེད་ཅིང་། ཡིད་དུ་མི་འོང་བ་སྣང་བའི་དབང་གིས་དབང་པོའི་སེམས་སུ་མཐོང་བ་ཡིན་པའི་ཕྱིར། དེ་རིགས་པ་རྣོ་པོ་བཏང་རེད། དབང་ཤེས་ལ་ཡིད་དུ་འོང་མི་འོང་གི་རྣམ་གཞག་མི་སྣང་བ་དེ་གཏན་ནས་འགྲིག་གི་མ་རེད། དཔེ་བཞག་ན་མི་གཅིག་ལ་མཚོན་པ་ཡིན་ན། ཨ་ནི་དང་པོ། དཔེ། ཆུང་ཆུང་གི་སྐབས་ལ། ཨ་ནི་གཟུགས་ཀྱི་རྣམ་པ་ཡིད་དབང་ཞེ་པོ་ཅིག་མཐོང་བྱས། གང་འཚམ་ཅིག་ལས་འཆི་ལྟས་ལ་སོགས་པ་དེ་འདྲས་ཀྱིས་ཟིན་བྱས་ན་ཚ་ཆེན་པོ་འདྲ་པོ་ཕོག་བྱས་ཤི་རན་པ་འདྲ་པོ་དེ་འདྲས་ཀྱི་སྐབས་ལ་སླེབས་སོང་ན་ཨ་ནི་གཟུགས་ཀྱི་རྣམ་པ་ཡིད་དབང་ཅུང་ཟད་ཀྱང་མེད་པ་འོ་དེ་འདྲས་ཀྱི་སྣང་ཚུལ་དེ་དབང་ཤེས་ལ་ཡང་འདུག་འདུག་ཟེར། ཡིད་དུ་མི་འོང་བ་སྣང་བའི་དབང་གིས་དབང་པོའི་སེམས་སུ་མཐོང་བ་ཡིན་པའི་ཕྱིར། དེ་གི་རིགས་པ་བཞི་ཡོད་རེད། དོན་བསྡུ་ན། དེས་ན། མདོ་སྡེ་པས་ཕྱི་རོལ་དོན་དུ་འདོད་པའི་སྔོན་པོ་གཞལ་བྱ་ཞེས་པ་ལའང་། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་ཉམས་སུ་མྱོང་བ་འབྲས་བུ་ཡིན་པར་རིགས་ཏེ། གང་གི་ཕྱིར་ན་ཇི་ལྟར་སྔོན་པོ་འདི་བློ་ལ་སྣང་བའི་དབང་གིས་འདོད་མི་འདོད་ཀྱི་རང་བཞིན་དུ་སྣང་བ་དེ་ལྟར་དོན་སྔོན་པོ་ནི་འདོད་མི་འདོད་ཀྱི་རྣམ་པར་འཇོག་ཅིང་ངེས་པ་ཡིན་གྱི། ཕྱི་རོལ་དོན་གྱི་དབང་གིས་བཞག་ཏུ་མེད་པའི་ཕྱིར། དབང་ཤེས་སྔོན་པོ་འདོད་མི་འདོད་ཀྱི་རྣམ་པ་དུ་འཆར་བ་དེ། ནང་ཤེས་པའི་བག་ཆགས་སད་སྟོབས་ཀྱིས་ཕར་བཞག་པ་ཅིག་མ་གཏོགས་པ། ཨ་ནི་ཕྱི་རོལ་དོན་གྱི་ངོས་ནས་ཚུར་བཞག་པ་ཞིག་གཏན་ནས་མི་འདུག་དེ་ལྟར་དེ་ལྟར་བསྒྲུབས་ཟིན་པ་དེའི་ཕྱིར་གོང་དུ་བསྒྲུབས་པ་དེ་རེད། སློབ་དཔོན་ཆོས་མཆོག་གིས་གང་གི་ཕྱིར་གཟུང་བའི་རྣམ་པ་བདེའམ་སྡུག་བསྔལ་བ་ངེས་པ་ནི་འགའ་ཡང་མེད་ཀྱི། འོན་ཀྱང་གཟུང་བའི་རྣམ་པ་ལས། རྣམ་པར་ཆད་པ་ཉིད་དུ་གཟུང་བའི་རྣམ་པས་འཛིན་པ་བདག་ཏུ་འཛིན་པའི་གཞི་ཉིད་བདེ་བ་དང་སྡུག་བསྔལ་བ་མཐོང་ངོ་ཞེས་པ་དང་། དེས་ན་ཇི་ལྟར་སློབ་དཔོན་གྱིས་བདེ་བ་ལ་སོགས་པ་ཕྱི་རོལ་གྱིས་བྱས་པ་མ་ཡིན་པར་དགོངས་ནས་བཤད་པ་དང་། ཇི་ལྟར་ཉམས་སུ་མྱོང་བ་བཞིན་དུ་འདོད་པ་དང་མི་འདོད་པ་ནི་འཛིན་པའི་རྣམ་པར་རྟོག་པ་ཡིན་གྱི་གཟུང་བའི་རྣམ་པར་རྟོག་པ་ནི་མ་ཡིན་ནོ་ཞེས་བཤད་དོ། ཅེས། ད་དེ་འདོད་མི་འདོད་དེ། ངོ་བོ་དེ། ཤེས་པའི་སྒོ་ནས་བཞག་དགོས་ཀྱི་རེད་མ་གཏོགས་པའི་ཕྱི་རོལ་གྱི་ཡུལ་གྱི་སྒོ་ནས་བཞག་རྒྱུ་ཡོད་མ་རེད། འོ་འདུག་སེ་བྱས་ནས་གསུངས་ཡོང་དུས་གོང་ལ་ད་དེ་ལ་དོན་དག་རྡོག་རྡོག་བྱས་ནས་བཤད་པ་ཡིན་ན། ཨ་ནི་འདོད་མི་འདོད་ལ་སོགས་པའི་རྣམ་པ་རང་གི་འདོད་མི་འདོད་ལ་སོགས་པའི་རྣམ་པ་ཇི་ལྟར་སྣང་བ་དེ། ཨ་ནི་རང་གི་བདག་ཉིད་ཀྱི་ཤེས་པ་རང་གི་བདག་ཉིད་དུ་གྲུབ་པ། ཨ་ནི་ནང་ཀུན་གཞི་གི་བག་ཆགས་སད་སྟོབས་ཀྱིས་གྲུབ་པའི་ཤེས་པའི་བདག་ཉིད་དུ་གྲུབ་པའི་ཆོས་ཤིག་རེད་མ་གཏོགས་པས་ཨ་ནི་ཕྱི་རོལ་ཡུལ་གྱི་ངོས་ནས་འདོད་མི་འདོད་ལ་སོགས་པ་དེ་རང་གི་གོང་ལ་བཤད་པ་ནང་བཞིན་རང་གི་ངོ་བོ་ཉིད་ཀྱིས་ཨ་ནི་གྲུབ་པ་ཅིག་མ་རེད། འོ་དོ་ཟེར། གཟུང་བའི་རྣམ་པར་རྟོག་པ་ནི་མ་ཡིན་ནོ་ཞེས་བཤད་དོ་ཟེར། ད་དེ་ལ་རྩོད་སྤོང་། གཉིས་པ་རེད་པ། དེ་ལ་རྩོད་པ་སྤོང་བ་གཉིས་པ་རེད། གཉིས་པ་དེ་ལ་རྩོད་པ་སྤོང་བ་དེ་ལ་ད་གོང་ལ་བཤད་པ་ནང་བཞིན་དེ། རྩོད་པ་གསུམ་དེ་མཐའ་བཅད་ཀྱི་ཡོད་རེད། འཛིན་རྣམ་ཚད་མར་ཐལ་བ་སྤངས་པ། ཚད་འབྲས་ཡུལ་སོ་སོར་ཐལ་བ་སྤངས་པ། རང་རིག་འབྲས་བུ་ཡིན་པའི་དོན་བཤད་པ་ཟེར་ནས་རྩོད་སྤོང་གསུམ་པོ་དེ། ལེའུ་ག་ས། ཚད་འབྲས་རྣམ་གཞག་གཉིས་པའི་རྩོད་སྤོང་རེད་ད། དང་པོ་ནི། རང་རིག་འབྲས་བུ་ཡིན་ན་འཛིན་པའི་རྣམ་པ་ཉིད་ཚད་མར་འགྱུར་རོ་ཞེ་ན། སྔོན་པོ་གཞལ་བྱ་བྱེད་པའི་ཚེ། དེ་ལ་འཛིན་རྣམ་ཚད་མ་མ་ཡིན་པར་ཐལ། དེའི་ཚེ་དོན་སྔོན་པོར་སྣང་བའི་གཟུང་རྣམ་དབང་པོའི་མངོན་སུམ་འདི་ཉིད་ཚད་མ་ཡིན་པའི་ཕྱིར། སྔོན་པོ་གཞལ་བྱ་ལ་བཞག་ཚར་བའི་རྗེས་ལ། དེ་ནི་འཛིན་རྣམ་ཚད་མ་འཛིན་རྣམ་རང་རིག་གི་མཚན་ཉིད་ཅེས་པའི་རང་རིག་དེ་འབྲས་བུ་ཡིན་པ་ཁྱོན་ནས་འགྲོ་གི་ཡོད་མ་རེད་ད། སྔོན་པོ་གཞལ་བྱ་ལ་བཞག་ཚར་དུས་གོང་ལ་མ་གི་གི་འབྲས་བུ་དེ་ལ། ངེས་པར་དུ་སྔོན་པོ་འཛིན་པའི་ཤེས་པ་ཞིག་སླེབས་ཡོང་གི་ཡོད་རེད། དེ་ཡིན་པ་སོང་ཙང་སྔོན་པོ་གཞལ་བྱ་བྱེད་པའི་ཚེ་དེ་ལ་འཛིན་རྣམ་ཚད་མ་མ་ཡིན་པར་ཐལ། དེའི་ཚེ་དོན་སྔོན་པོ་སྣང་བའི་གཟུང་རྣམ་དབང་པོའི་མངོན་སུམ་འདི་ཉིད་ཚད་མ་ཡིན་པའི་ཕྱིར་ཅེས། འཛིན་པའི་རྣམ་པའི་བདག་ཉིད་ཕྱི་རོལ་གྱི་སྔོན་པོ་ལ་ལྟོས་པར་བྱ་བའི་ཚད་མ་མ་ཡིན་པར་ཐལ། འཛིན་རྣམ་ཡུལ་དུ་ཆོས་ཅན། དེ་ལ་རང་གི་སྣང་ཡུལ་གཉིས་སྣང་ནུབ་པའི་ཚུལ་དུ་སྣང་གི་དོན་གཞན་ལྟར་སྣང་བ་མ་ཡིན་པའི་ཕྱིར། འཛིན་རྣམ་ཡོད་པ་ཡིན་ན་ཡང་ཨ་ནི་འཛིན་རྣམ་དེ་རང་གི་སྣང་ཡུལ་གཟུང་རྣམ་ལ་ཡང་གཉིས་སྣང་ནུབ་པའི་བློ་རེད་མ་གཏོགས་པས་དེ་ལ་ཨ་ནི་ཕྱི་རོལ་གྱི་དོན་གཞན་ལྟར་སྣང་བ་ཡོད་མ་རེད། གཟུང་རྣམ་ཚད་མ་ཡིན་ན་དོན་རིག་འབྲས་བུར་འགྱུར་རོ་ཞེ་ན། གཟུང་རྣམ་གལ་སྲིད། སྐབས་དེ་དུས་གོང་ལ་གཟུང་རྣམ་ཚད་མ་བཞག་གི་རེད། དཔེར་ན། སྔོན་པོའི་རྣམ་པ་ཤར་ནས་སྔོན་པོ་ལ་གསར་དུ་མི་སླུ་བའི་རིག་པ་ལྟ་བུ་གཟུང་རྣམ་ཚད་མ་ལ་བཞག་ཡོང་དུས། དེ་ལྟ་ན་དོན་རིག་འབྲས་བུར་འགྱུར་རོ་ཞེ་ན། ཨ་ནི་ཕྱི་རོལ་གྱི་དོན་རིག་པ་འབྲས་བུར་འགྱུར་རོ་ཞེ་ན་འགྲིག་གི་མ་རེད། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ཡིན། ད་དེ་ག་སུ་བྱས་ཙང་ཕྱི་རོལ་གྱི་དོན་རིག་པ་འབྲས་བུ་མ་ཡིན། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ཡིན། དེའི་གི་དོན་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ན། སྔོན་པོ་གཞལ་བྱ་བྱས་ན་ཡང་། སྔོན་པོ་རིག་པ་ཚད་མ་ལ་བཞག་ན་ཡང་། འབྲས་བུ་དེ་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་འགྲོ་གི་རེད་མ་གཏོགས་པས་ཨ་ནི་ཕྱི་རོལ་དོན་དུ་གྲུབ་པའི་སྔོན་པོ་རིག་པ་འབྲས་བུ་འགྲོ་གི་མ་རེད་གསུང་ཡ་དེ་རེད། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ཡིན་ཏེ། གང་གིས་ཞེ་ན། ཇི་ལྟར་དོན་སྔོན་པོ་ཤེས་པ་རང་གི་བདག་ཉིད་དུ་གྱུར་པ་སྟེ། སྔོ་འཛིན་ཤེས་པ་ལ་འདོད་མི་འདོད་དུ་སྣང་ཞིང་གནས་པ་དེ་ལྟ་བུ། སྔོན་པོ་འདི་ནི་འདོད་མི་འདོད་དེ་ལྟར་གནས་སོ་ཞེས་ངེས་པར་བྱེད་ཀྱི། ཕྱི་རོལ་གྱི་དབང་གིས་མ་ཡིན་པའི་ཕྱིར། ད་ག་རང་ནང་གི་བག་ཆགས་སད་སྟོབས་ཀྱིས་ཁོ་རང་གི་སྔོན་པོ་ལ་འདོད་མི་འདོད་ཀྱི་རྣམ་པ། ཁོ་རང་གི་ཤེས་པ་ལ་འདོད་མི་འདོད་ཀྱི་རྣམ་པ་ཇི་ལྟར་བལྟས་པ་དེ་ལྟར་དུ་ཁོ་རང་གི་འདོད་མི་འདོད་ཀྱི་རྣམ་པ་ཐག་བཅད་བྱས་ནས་འགྲོ་གི་རེད་མ་གཏོགས་པའི་ཕྱི་རོལ་གྱི་ཡུལ་གྱི་ངོས་ནས་འདོད་མི་འདོད་ཀྱི་རྣམ་པ་བལྟས་པ་དེ་ཡོད་མ་རེད། སྔོ་འཛིན་མངོན་སུམ་ལ་ཕྱི་རོལ་དོན་གྱི་བདག་ཉིད་དངོས་སུ་སྣང་བ་མ་ཡིན་ཏེ། འདི་ལྟར་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་དེ་ཉིད་དོན་རིག་ཏུ་འདོད་ཅིང་ཞེན་པ་དེའི་ཕྱིར། དེས་ན་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རྟོགས་པ་དེ། རྟོགས་པ་དེའི་སྒྲུབ་བྱེད་ནི། སྔོ་འཛིན་གྱི་བློ་ལ་གནས་པ་དོན་སྔོན་པོ་དང་འདྲ་བའི་གཟུང་རྣམ་ཡིན་ལ། སྔོ་འཛིན་གྱི་བློ་ལ་གནས་པ་དོན་སྔོན་པོ་དང་འདྲ་བའི་གཟུང་རྣམ་ཡིན་ལ། ད་སྔོ་འཛིན་ཁོ་རང་། ཨ་ནི་སྔོན་པོའི་གཟུང་རྣམ་གྱི། སྒྲུབ་བྱེད་དེ་ཡི་རྣམ་པར་གཞག་པར་བྱ་བ་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རྟོགས་པ་དེ་ཡིན་ཏེ། སྒྲུབ་བྱེད་ལ། ཨ་ནི་དེའི་རྣམ་པར་གཞག་བྱ། ཨ་ནི་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རྟོགས་པ་འབྲས་བུ་ལ་བཞག་དགོས་ཀྱི་རེད། དེ་ཡིན་ཏེ། གང་གིས་ཞེ་ན། ཇི་ལྟར་དོན་སྔོན་པོ་དེ་ནི་སྒྲོ་འདོགས་གཅོད་ནུས་ཀྱི་བློ་ལ་སྣང་ཞིང་གནས་པ་དེ་ལྟར་དེས་རབ་ཏུ་བསལ་ཞིང་རྟོགས་པར་འགྱུར་བའི་ཕྱིར། དེ་ཙང་འདུག་བྱས་ཡོང་དུས་གོང་ལ་ཨ་ནི་འཛིན་རྣམ་ཚད་མ་འགྲོ་གི་མ་རེད། སྐབས་དུ་འབྲས་བུ་དེ་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ལ་འགྲོ་གི་ཡོད་པ་སོང་ཙང་། ཨ་ནི་དེ་འདྲ་བའི་སྔོན་པོའི་དངོས་སུ་རྟོགས་ནས་སྔོན་པོ་ལ་གསར་དུ་མི་སླུ་བའི་གཟུང་རྣམ་ཚད་མ་འགྲོ་དགོས་ཀྱི་རེད་མ་གཏོགས་འཛིན་རྣམ་ཚད་མ་འགྲོ་གི་མ་རེད། དོན་དག་རྡོག་རྡོག་དེ་བྱས། ད་ཚད་འབྲས་ཡུལ་སོ་སོར་ཐལ་བ་སྤངས་པ། གཉིས་པ་ནི། འོ་ན་ཚད་འབྲས་ཡུལ་སོ་སོ་ཁོ་ནར་ཐལ། ཚད་མས་སྔོན་པོ་བཞག་ལ། འབྲས་བུས་སྔོ་འཛིན་རིག་པའི་ཕྱིར་རོ་ཞེ་ན། དེ་རྟགས་མ་གྲུབ། ཁོ་རང་གི་སེམས་ཀྱི་ནང་ལ་འབྲས་བུ་རང་རིག་བྱ་གི་ཡོད་པ་སོང་ཙང་རང་རིག་གི་སྔོ་འཛིན་རིག་གི་རེད་བསམ་པའི་བསམ་བློ་དེ་ཡོད་རེད་དེ། རང་རིག་ལ་བྱས་པ་ཡིན་ན་དེ་རྩ་ནས་མ་རེད། འབྲས་བུས་སྔོ་འཛིན་རིག་པའི་ཕྱིར་རོ་ཞེ་ན། སྔོ་འཛིན་མངོན་སུམ་གྱི་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་ཡིན་ཡང་། འོ་ད་འདི་རེད། དེ་རང་རིག་ཞེས་པའི་རང་རིག་དེ་སྔོ་འཛིན་མངོན་སུམ་གྱི་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་ཡིན་ཡང་། རྗེས་ཀྱི་རྟོག་པས་ཕྱི་རོལ་གྱི་དོན་རིག་པར་འདོད་ཅིང་ཞེན་པའི་རྒྱུ་མཚན་ཡོད་དེ། རྗེས་ཀྱི་རྟོག་པས་ཕྱི་རོལ་གྱི་དོན་དུ་འཇོག་པའི་སྔོན་པོ་དེ། སྔོ་འཛིན་མངོན་སུམ་དེ་ཡི་བདག་ཉིད་ཡིན་པའི་ཕྱིར། རྗེས་ཀྱི་རྟོག་པས་ཕྱི་རོལ་དོན་དུ་བཞག་ཡ་དེ་ག་འདྲ་བཞག་དགོས་པ་རེད་ཟེར་ན། འདི་ང་རང་ཚོས་འདི་ཡང་ཁོ་ཕ་གིའི་ལྟ་བའི་སྐོར་ནས་དགོངས་པ་བཞེས་དགོས་པ་རེད། ང་རང་གི་གོ་བ་ལེན་སྟངས་དེ། དབུ་མ་ཐལ་འགྱུར་བའི་ལུགས་ལ་ཡ་དེ་འདྲ་ཅིག་གོ་བ་ལེན་གི་ཡོད་རེད་པ། དཔེར་ན། མིག་ཤེས་ལྟ་བུ་ཅིག་གིས་ཡུལ། ཨ་ནི་གཟུགས་སྔོན་པོ་ཅིག་ལ་དམིགས་པ་དེའི་ཚེ་ན། ང་ཚོས་ཡུལ་གཟུགས་སྔོན་པོ་དེ། རང་གི་རྟོག་པས་ཕར་བཏགས་པ་ཙམ་ཞིག་གི་རྣམ་པ་རྩ་བ་ཉིད་ནས་ཤར་གི་ཡོད་མ་རེད། འོ་ན་སྔོན་པོ་དེ་མིག་ཤེས་དེ་ལ་ག་འདྲ་ཅིག་སྣང་གི་ཡོད་རེད་ཟེར་ལབ་ན། སྔོན་པོ་དེ་རང་གི་ངོས་ནས་སྔོན་པོ་གྲུབ་སོང་བ་ཅིག་སྣང་གི་ཡོད་རེད། ཕ་གི་ནས་ཚུར་ཡོད་པའི་སྣང་བ་སྣང་གི་ཡོད་རེད། རང་ངོས་ནས་ཡོད་པའི་སྔོན་པོ་གི་སྣང་ཚུལ་དེ་ལྟར་དུ་ཡོད་པ་འཛིན་པའི་བློ་དེ་ལ་ཆོས་ཀྱི་བདག་འཛིན་ཟེར་གི་རེད། རྗེས་ཀྱི་རྟོག་པ་དེ་རེད། འདིའི་སྐབས་སུ་ཡང་སྔོན་པོ་གི་ཁ་ས་ཕྱི་རོལ་སྔོ་འཛིན་གྱིས་སྔོན་པོ་ལ་དམིགས་པ་དེའི་ཚེ་ན། ཨ་ནི་སྔོན་པོ་དེ་རང་གི་ནང་ཤེས་པའི་བག་ཆགས་སད་སྟོབས་ཀྱིས་གྲུབ་པ་ཅིག་རྩ་བ་ཉིད་ནས་སྣང་གི་ཡོད་མ་རེད། ང་ཚོ་ལ་ག་དུས་ཡིན་ན་སྣང་གི་ཡོད་མ་རེད། གང་ག་ཕ་རོལ་གྱི་ཕྱི་རོལ་གྱི་ཡུལ་ལ་སྣང་བསྡད་ཡོད་པ། དཔེར་ན་ང་རང་ཚོ་ས་ཆ་འགྲོ་མ་སོང་འགྲོ་མ་མྱོང་བ་ས་ཆ་ཅིག་ལ་འགྲོ་བ་དེའི་ཚེ་ན། དེ་འདྲའི་འགྲོ་མ་མྱོང་ས་གི་ས་ཆ་དེ་ལ་ཐེངས་དང་པོ་རི་ར་བ་ཁང་ཁྱིམ་ལ་སོགས་པ་ག་རེ་སྣང་སོང་ན། ས་སྔས་མ་སྔས་མ་ནས་ཡོད་པའི་གི་སྣང་བ་ཤར་བ་མ་ཟད། དེའི་མ་ཚད་ཀྱི་ང་རང་ཚོའི་གནས་འགའ་ཞིག་མཐོང་ཡོང་དུས་འདི་ལོ་600་གི་གོང་ལ་རེད། འདི་ལོ་སྟོང་ཕྲག་གཅིག་གི་གོང་ལ་རེད། འདི་ལོ་བརྒྱ་ཕྲག་མང་པོའི་གོང་ལ་རེད། འོ་འདུག་བྱས་ནས་བཤད་བྱས་ང་རང་ལ་སྣང་ཚུལ་དེ་རང་རང་སོ་སོ་ལ་སྣང་ཚུལ་དེ་ག་རེ་སྣང་དགོས་པ་རེད་ཟེར་ན། ཡུལ་ཁོ་རང་གི་རྡུལ་དུ་གྲུབ་པ་རྡུལ་གཅིག་ནས་གཅིག་ཏུ་བརྩེགས། བང་རིམ་གཅིག་ནས་གཅིག་ཏུ་བརྩེགས་ཏེ་མི་གཞན་གྱིས་བཟོས་བྱས་ཡང་མིན་ན་དཔེར་ན་རང་བཞིན་གྱིས་ཨ་ནི་ཁོར་ཡུག་ཅིག་གྲུབ་བྱས་ཨ་ནི་ཡུལ་དེ་ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་རེད། དེ་འདྲ་བའི་སློབ་དཔོན་ཆོས་འབྱུང་གིས་གསུངས་པ་ནང་བཞིན་ལུས་ཅན་ཞེས་བྱ་བ་རགས་སུ་ངེས་པ་ནི་མེད་ཅེས་གསུངས་པ་ནང་བཞིན་ང་ཚོའི་སྣང་ངོ་ལ་བྱས་པ་ཡིན་ན་རགས་སུ་ངེས་པ་ཅིག་ཡོད་རེད། དེ་མ་དགོས་ད་འདི་ནི་ཁ་ཕར་བལྟས་བཞག་ན་ཆུ་ཕ་རི་གི་ཁང་པ་འདི་ཚོ་ལ་བལྟས་པ་ཡིན་ན་ཚང་མ་རང་རང་གི་ཕྱི་རོལ་གྱི་ངོས་ནས་གྲུབ་པའི་རགས་སུ་ངེས་པ་རང་རེད། བྱས་ཙང་དེ་ལ་བསམ་བློ་བཏང་ཡོང་དུས་དེ་འདྲའི་རགས་སུ་ངེས་པ་དེ་ཏག་ཏག་ཡོད་པ་འཛིན་པའི་བློ་དེ་ལ་ད་ཕྱི་རོལ་དོན་དུ་འཛིན་པའི་རྟོག་པ་ཟེར། དེ་རྗེས་ཀྱི་རྟོག་པ་དེ་རེད་དེ། རྗེས་ཀྱི་རྟོག་པས་ཕྱི་རོལ་གྱི་དོན་རིག་པར་འདོད་ཅིང་ཞེན་པའི་རྒྱུ་མཚན་ཡོད་དེ། རྗེས་ཀྱི་རྟོག་པས་ཕྱི་རོལ་གྱི་དོན་དུ་འཇོག་པའི་སྔོན་པོ་དེ་སྔོ་འཛིན་མངོན་སུམ་དེ་ཡི་བདག་ཉིད་ཡིན་པའི་ཕྱིར། རྗེས་ཀྱི་རྟོག་པ་ཁོ་རང་གིས་ཕྱི་རོལ་དོན་དུ་འཇོག་བསྡད་ཡ། མདོ་སྡེ་པ་ཁོ་རང་གིས་ཕྱི་རོལ་དོན་དུ་བཞག་པའི་ཁས་ལེན་བསྡད་ཡ་གི་སྔོན་པོ་དེ་ཡང་དོན་ངོ་ཐོག་ལ་བྱས་པ་ཡིན་ན་སྔོ་འཛིན་མངོན་སུམ་གྱི་བདག་ཉིད་རེད། ད་སེམས་ཙམ་པས་ལན་དེ་འདྲ་རྒྱག་པ་རེད། ཚད་འབྲས་ཡུལ་སོ་སོ་ཐ་དད་པ་ཁོ་ན་ངེས་པའང་མ་ཡིན་ཏེ། སྔོ་འཛིན་མངོན་སུམ་ཚད་མས་སྔོན་པོ་ཡོངས་སུ་བཅད་ནས་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་དེ་ཉིད་འབྲས་བུ་ཡིན་པ་དེའི་ཕྱིར་ཟེར་ད་དེ། དེའི་སྐབས་སུ། སྔོ་འཛིན་མངོན་སུམ་གྱིས་སྔོན་པོ་དངོས་སུ་རྟོགས་པ་དེ་ཚད་མ། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་འོ་འདུག་བྱ་དགོས་ཀྱི་རེད། རྗེས་ཀྱི་རྟོག་པ་ནི་ཚད་མའི་ལག་རྗེས་ཀྱི་བཅད་ཤེས་མ་ཡིན། དེ་ག་རེ་རེད་ཟེར་ན། རྗེས་ཀྱི་རྟོག་པ་ལོག་ཤེས་རེད། ཚད་མའི་ལག་རྗེས་ཀྱི་བཅད་ཤེས་ལ་ཨ་ནི་སྔོན་པོ་ངེས་པའི་དྲན་ཤེས་འདྲ་པོ་ལྟ་བུ་ཅིག་དགོས་ཀྱི་རེད་པ། དེ་མ་རེད། ཨ་ནི་ཡུལ་ཞེན་ཡུལ་ལ་འཁྲུལ་པའི་རྟོག་པ་འབའ་ཞིག་དགོས་ཟེར་དུས་ལོག་ཤེས་རེད། ཚད་འབྲས་དངོས་ནི་སྔོན་པོ་བཞག་བྱ་ཟེར། རང་ཡུལ་གྱི་རྣམ་པ་ཤར་བའི་སྒོ་ནས་སྔོན་པོ་ལ་གསར་དུ་མི་སླུ་བའི་རིག་པའི་ཤེས་པ་ཚད་མ་ཟེར། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་དངོས་སུ་རྟོགས་པའི་ཚད་མ་འབྲས་བུ་ཞེས་བྱའོ། ད་དེ་གསལ་པོ་ཞེ་པོ་ཅིག་རེད། ཡིན་ན་ཡང་དེ་ལ་ཡང་ཁ་སྣོན་གཅིག་རྒྱག་དགོས་ཡ་དེ། སྔོན་པོ་བཞག་བྱ་ཟེར་ལབ་དུས་མདོ་སྡེ་པས་ཕྱི་རོལ་དོན་དུ་འདོད་པའི་སྔོན་པོ་བཞག་བྱ་ཟེར། ཨ་ནི་རང་གི་བདག་ཉིད་དུ་གྱུར་པའི་རང་ཡུལ་གྱི་རྣམ་པ་ཤར་བའི་སྒོ་ནས་སྔོན་པོ་ལ་གསར་དུ་མི་སླུ་བའི་ཤེས་པ་ཚད་མ་ཟེར། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་དངོས་སུ་རྟོགས་པའི་ཚད་མ་འབྲས་བུ་ཟེར། འོ་འདུག་སེ་བྱས་ནས་བཞག་ཡོང་དུས་གོང་ལ་ཨ་ནི་དེ་ཚོའི་གི་རིགས་དེ། འདིས་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་དངོས་སུ་རྟོགས་པའི་ཚད་མ་ཟེར་ཡ་དེ་ཚད་མ་གང་ག་ལ་ཡོད་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་རྣམ་མཁྱེན་དེ་ཚོ་ལ་ཡར་རྒྱག་ཅིག་བྱས་ན་ག་རེ་ཆགས་ཡོང་གི་འདུག་རེད་པ། ཨ་ནི་རྣམ་མཁྱེན་དང་བདག་ཉིད་གཅིག་ཏུ་གྱུར་པའི་སོ་སྐྱེ་གི་གཟུགས་ཀྱི་རྣམ་པ་འདྲ་པོ། ཡང་ན་འདྲ་རྣམ་རྟོགས་ཟེར་བ་འདི་འདྲ་ཟེར་གི་བ་རེད་པ། རྣམ་མཁྱེན་དང་བདག་ཉིད་གཅིག་ཏུ་གྱུར་པའི་སོ་སྐྱེ་གི་གཟུགས་ཀྱི་འདྲ་རྣམ། འོ་ན། ཉོན་མོངས་དངོས་སུ་རྟོགས་པའི་རྣམ་མཁྱེན་ལྟ་བུ་ལ་བསམ་བློ་བཏང་ན། ཉོན་མོངས་རྣམ་པ་ཤར་ནས་ཉོན་མོངས་དངོས་སུ་རྟོགས་པའི་རྣམ་མཁྱེན། དངོས་སུ་རྟོགས་པའི་ཚད་མ་ལ་བཞག་བྱས། ཨ་ནི། ཉོན་མོངས་དངོས་སུ་རྟོགས་པའི་ཚད་མ་རྣམ་མཁྱེན་འབྲས་བུ་ལ་བཞག་ན། དེ་འདྲ་བའི་འབྲས་བུ་རྣམ་མཁྱེན་དེ་རང་གི་བདག་ཉིད་དུ་གྱུར་པའི་ཉོན་མོངས་དངོས་སུ་རྟོགས་པ་རེད་དམ་མ་རེད། དེ་འདྲ་ཟེར་ཡ་ཡོད་རེད་ཡོད་མ་རེད། སྤྱིར་བཏང་རང་གི་བདག་ཉིད་དུ་གྱུར་པའི་ཉོན་མོངས་དངོས་སུ་རྟོགས་པ་ཟེར་ཡ་དེ་འདྲ་ཡོད་རེད་ཡོད་མ་རེད། རེད་བ། ཡ་ཧོ་འདུག་སེ་བྱས་ཡོང་དུས་གོང་ལ་ཨ་ནི་དེ་ཚོ་བསམ་བློ་ངེས་པར་དུ་བཏང་དགོས་ཡ། རྟགས་གསལ་བཏང་དགོས་ཡ། ཕར་ཚུར་རྒྱག་དགོས་ཡ། འོ་འདུག་སེ་བྱས་ནས་གནད་འགག་ཆེན་པོ་རེད་དྲན་གྱི་ཡོད། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་དངོས་སུ་རྟོགས་པའི་ཚད་མ་འབྲས་བུ་ཞེས་བྱའོ། ཅེས། ད་ཕལ་ཆེར་དེ་འདྲ་བཞག་བཞག་ན་མ་རེད་པས། རང་རིག་འབྲས་བུ་ཡིན་པའི་དོན་བཤད་པ།